ཉེ་བར་ཀཱི་ལི་རྣམ་གྲངས་བཞི། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་གཟིགས་ལ་ཕྱག་འཚལ་ལོ། སྤྱན་སྔར་ཆེན་པོ་དགྲ་ཡི་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པར་བྱེ་བ་བསམ་ཡས་སུ། མཆོད་རྟེན་འཛིན་ཅིང་བཞུགས་གྱུར་ཅིག། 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 ཨོ། དེ་ནས་ད་གུ་ད། ད་ང་ཚོ་ད་གུ་ནང་ཆོས་འཆད་ཁྲིད་བྱེད་ཡག་གི་དུས་ཚོད་དེར་འཁེལ་བསྡད་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། རྣམ་པ་ཚོ་ཚང་མ་ཨ་ནི་དགོང་མོའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དོ་དགོང་ག་རེ་ཟེར་དགོས་རེད། ད་རེས་དེ་རེད་དོ། ད་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ཟླ་མཆོད་དེ་བྱས་སྤྲོ་ཆུང་བྱས། དེ་འདྲ་ཡིན་ཙང་ནས་ད་ང་ཚོ་སློབ་མ་ཚང་མ་ལ་ཨ་ནི་རྒན་ལགས་ངོས་ནས་ཨ་ནི་ད་ག་ནང་བཞིན་བྱས་ནས་ང་རང་ཚོ་སྐད་སྒྱུར་རྒན་བཀྲ་ཤིས་བསྟན་འཛིན་ངོས་ནས་རྣམ་པ་ཚོ་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚང་མའི་གི་སློབ་སྦྱོང་གི་ཐོག་ལ་ཡིན་ན་འདྲ། སོ་སོ་གི་མི་ཚེ་འཚོ་བའི་བྱ་གཞག་གི་ཐོག་ལ་ཡིན་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད། བྱ་བ་ལམ་འགྲོ་དང་དེ་ནི་ཁྱིམ་ཚང་བདེ་ཐང་ཡོང་ཡག་གི་དེ་ནི་ངས་སྨོན་ལམ་ཞུ་གི་ཡོད་ཟེར་ད་རེད། ཟླ་མཆོད་དེ་བྱས་ཏེ་ཨ་ནི་དགོང་མོ་ལ་གཙོ་བོ་ད་དགོང་མོ་ལ་ནང་མི་དེ་ཚོ་ལྷན་འཛོམས་བྱས། དེ་ནི་ག་རེ་ཟེར་དགོས་རེད། ཟླ་དཀར་བག་ལེབ་ཟ་ཡ། དེ་འདྲ་བྱས་ནས་ད་སྐྱིད་པོ་བྱས་ནས་བཞུགས་ཡག་གི་དུས་ཚོད་ཅིག་འཁེལ་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ངས་ད་ནངས་ཞོགས་ཀས་བསམ་བློ་བཏང་པ་ཡིན། ད་གིན་བསམ་བློ་བཏང་པ་ཡིན། ཕལ་ཆེར་ད་དེ་རིང་ཟླ་མཆོད་དུས་ཆེན་དེ་འཁེལ་ཡོད་དུས་ཙང་ནས་ང་རང་ཚོ་སློབ་ཚན་ཉན་མཁན་གྱི་ཨ་ནི་ག་རེ་ཟེར་དགོས་རེད། དགེ་ཕྲུག་ཏོག་ཙམ་ཉུང་བ་ཡོད་ཀྱི་རེད་བསམ་སོང་། ཡིན་ན་ཡང་ད་ལྟ་འདུག་སེ་བྱས་ནས་ངའི་གྲངས་ཀ་ལ་འདུག་སེ་བྱས་ནས་བལྟ་འོང་དུས་ཙང་ནས་ཧ་ཅང་གི་མང་པོ་འདུག་ག་རེ་ཟེར་ན། སྔོན་མ་ནང་བཞིན་རྒྱུན་ལྡན་ནང་བཞིན་ད་དུང་རྒྱུན་ལྡན་ལས་ཏོག་ཙམ་མང་བ་ཡོད་པའི་བཟོ་འདྲ་ཞིག་200་འདུག་བ། གྲངས་200་ཁ་ལ་བརྒལ་བསྡད་འདུག་དེ་འདྲ་ཡིན་ཙང་དེའི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་རང་ཚོ་བསམ་འཕེལ་བྱང་ཆུབ་ཀྱི་དྲ་ལམ་འཆད་ཁྲིད་འདི་རྣམ་པ་ཚོ་ངོས་ནས་ག་རེ་ཟེར་དགོས་རེད། ཧ་ཅང་གི་གལ་ཆེན་པོ་ཅིག་ཡིན་པ། སོ་སོ་ལོ་གཅིག་ལ་ཐེངས་གཅིག་གི་ཨ་ནི་ཅིག་ནང་མི་འཛོམས་ཡ་དང་ཡང་སྐྱིད་པོ་བྱས་ནས་བཞུགས་ཡག་གི་དུས་ཚོད་དེ་ཡང་ལྷོད་ལྷོད་མ་ཞུས་པ་ཅིག་འདུག་སེ་བྱས་ནས། དེའི་ནང་ལ་ཕེབས་ཡ་དེ་གིས་ད་བརྡ་ལན་ག་རེ་བཏང་གི་ཡོད། རྟགས་ག་རེ་བཏང་གི་ཡོད་རེད་ཟེར་ན། ང་རང་ཚོ་འདི་ནས་དཔེ་ཆ་ཁྲིད་བཞག་རྒྱུ་དེ་རྒན་བཀྲ་ཤིས་བསྟན་འཛིན་ངོས་ནས་འདུག་སེ་བྱས་ནས་སྐད་བསྒྱུར་བཞག་རྒྱུ་དེ་རྣམ་པ་ཚོར་ག་ཚོད་གལ་ཆེན་པོ་ཅིག་ཡིན་པ། ག་ཚོད་རྩ་ཆེན་པོ་ཅིག་ཡིན་པ་དེ་མཚོན་དགོས་པ་རེད། དེ་འདྲ་ཡིན་ཙང་ངས་འདུག་སེ་ད་ལྟ་བལྟ་འོང་དུས་ག་ལ་གྲངས་ཀ་དེ་མཐོང་འོང་དུས་སེམས་ལ་ཡང་དཔེ་ག་རེ་ཟེར་དགོས་རེད། ཧ་ཅང་གི་དགའ་པོ་དང་སྐྱིད་པོ་དེ་འདྲ་བྱུང་། རྒྱུ་མཚན་ག་རེ་རེད་ཟེར་ན། དགེ་རྒན་ངོས་ནས་ག་རེ་ཟེར་དགོས་རེད། ཡང་ཅིག་སློབ་ཚན་ཁྲིད་ཡ་དེ་གས་དེ་དགེ་ཕྲུག་གི་ཐུགས་སྣང་ག་རེ་ག་འདྲས་གནང་གི་ཡོད་མེད་དང་དགའ་པོ་ག་འདྲས་བྱེད་ཀྱི་ཡོད་མེད་དེ་ཡང་དགེ་རྒན་ངོས་ནས་བརྟག་དཔྱད་གཏོང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཡོད་རེད། གལ་སྲིད་ཡང་ཅིག་དགའ་པོ་མེད་པ་དང་དེ་འདྲ་ཡིན་ན་འགྱུར་བ་གཏང་དགོས་ཡ། དེ་འདྲ་ཆགས་ཀྱི་ཡོད་དུས་ཙང་ནས་ད་དེ་རིང་དཔེ་ཧ་ཅང་གི་ཡག་པོ་འདུག་དེ་འདྲ་ཡིན་ཙང་རྣམ་པ་ཚོ་ཚང་མ་ལ་གོ་སྐབས་འདི་བྱིན་ནས་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་ལ་ཡང་། དེ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་རྟེན་འབྲེལ་ཡན་ལག་12་ཀྱི་ད་འཆད་ཁྲིད་ཀྱི་ཁ་སང་སྔོན་མའི་གི་འཕྲོ་དེ་ག་རེ་ཆགས་བསྡད་རེད་ཟེར་ན། ང་རང་ཚོ་རྟེན་འབྲེལ་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་བཅུ་གཅིག་པ་ལྕེ་དབང་དེ་ཁོ་རང་གི་ངོ་བོ་དང་ཁྱད་པར་དེ་འགྲོ་ཚར་བྱས། ད་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་བཅུ་གཅིག་པ་སྐྱེས་བུའི་གི་དབྱེ་བ་དེ་ལ་ཁ་སང་སྐད་ཆ་བཤད་ཡོང་དུས་ག་ལ་ད་དེ་ལ། ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་བཅུ་གཅིག་པ་ལྕེ་དབང་དེ་ལ་དབྱེ་ན། ད་བཅུ་གཅིག་པ་སྐྱེས་བུའི་ངོ་བོ་བྱས་པའི་ཨ་ནི་ག་རེ་ཟེར་དགོས་རེད། སྔ་ལྕེ་དང་། རྫི་ལྕེ་དང་། དྲོད་ལྕེ་དང་དེ་ནས་སྒོག་ལྕེ་ཟེར་ནས་དེ་འདྲ་བྱས་ནས་བཤད་ཡོང་གི་འདུག་ད་དེའི་སྐོར་དེ་ཁ་སང་ཏོག་ཙམ་ཞུས་ཚར་ཡིན། ད་ཞུ་འཕྲོ་ལྷག་བསྡད་པ་དེ་ངས་མཇུག་བསྐྱར་དུ་ཅིག་ཞུ་ཡ་ཡིན། ད་དེ་ཞིག་གི་གོ་རིམ་ཅིག་ཡོད་རེད་བ། རྒན་ལགས་དེ་ཞིག་གོ་རིམ་དེ། གོ་རིམ་དེ་ཨ་ནི་གཞུང་ལུགས་མང་པོའི་ནང་ལ་གོ་རིམ་ག་འདྲས་སེ་ཡོད་རེད་ཟེར་ན། རྫི་ལྕེ་དེ་དང་པོ་ལ་བཞག་ཡོད་རེད། གྲངས་ཀ་གཉིས་པ་དེ་སྔ་ལྕེ་ལ་བཞག་ཡོད་རེད། གྲངས་ཀ་གསུམ་པ་དེ་དྲོད་ལྕེ་ལ་བཞག་ཡོད་རེད། གྲངས་ཀ་བཞི་པ་དེ་སྒོག་ལྕེ་ལ་བཞག་ཡོད་རེད། དེ་གཞུང་ལུགས་མང་པོའི་ནང་ལ་འདུག་སེ་བྱས་ནས་བཞག་སྟངས་གཅིག་ཡོད་རེད། དེ་ངེས་པར་དུ་སེམས་ལ་བཞག་རོགས་གྱིས། གཅིག་དེ་རེད། ད་གྲངས་ཀ་རྒྱག་སྟངས་གཉིས་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་རྫི་ལྕེ་དང་པོ་བྱས་རེད་བ། ཨ་ནི་དྲོད་ལྕེ་གཉིས་པ་བྱས། སྔ་ལྕེ་གསུམ་པ་བྱས། སྒོག་ལྕེ་བཞི་པ་བྱས་ནས་འདུག་སེ་ནས་གྲངས་ཀ་རྒྱག་ཡ་གཅིག་ཡོད་རེད། ད་དེ་བྱས་དུས་སྐབས་ལ་དང་པོ་དང་བཞི་པ་གཉིས་ལ་འགྱུར་བ་ཅི་ཡོད་མ་རེད། གཞུང་ལུགས་ཚང་མའི་ནང་ལ། དེ་ནས་བར་པ་གཉིས་པོ་དེ་ལ་ད་གིན་ང་ཚོ་ཞུས་དུས་ཙ་ནས། བར་པ་གཉིས་པོ་དེ་ལ་ད་གིན་ང་ཚོ་ཞུས་དུས་ཙ་ནས། སྔ་ལྕེ་གཉིས་པ་བྱས། དྲོད་ལྕེ་གསུམ་པར་བཞག་ཡོད་པ། ཨ་ནི་དེ་ནང་བཞིན་བྱས་ནས་ཨ་ནི་ཡང་ གཞུང་འགའ་ཤས་ཀྱི་ནང་ལ་བྱས་ན་ཨ་ནི་ཁོ་ག་སོ་དྲོད་སྐྱེད་དེ་གཉིས་པ་ལ་བཞག་སྔ་སྐྱེད་གསུམ་པ་ལ་བཞག་ནས་ཨ་ནི་བར་པ་སྙིང་པོ་དེ་སྐོར་དུ་བྱས་ནས་ཟེར་སྟངས་ཅིག་ཡོད་རེད། ད་དེ་གི་ག་རེ་ཟེར་དགོས་རེད། རྟགས་ག་རེ་བསྟན་དགོས་རེད་ཟེར་ན་དེའི་གོ་རིམ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། དེའི་གོ་རིམ་དེ་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི་སྐྱེ་གནས་བཞི་པོ་དེ་དམན་མཆོག་གི་ཁྱད་པར་དེ་ཡོང་དགོས་རེད་ཟེར། སྐྱེ་གནས་བཞི་པོ་དེ་དམན་མཆོག་གི་ཁྱད་པར་དེ། དེ་འདྲ་ཡིན་དུས་ཙང་ནི་ད་སྐྱེ་གནས་བཞི་གི་དམན་མཆོག་གི་ཁྱད་པར་དེ་ད་གིན་ང་ཚོ་གོ་རིམ་སྒྲིག་ཡོང་དུས་ཙང་ནི། རྫུས་སྐྱེས་དེ་ཨ་ནི་སྐྱེ་གནས་མཆོག་ཏུ་གྱུར་པ་དེ་བྱས། དེའི་གཞུག་གུ་དེ་ལ་སྔ་སྐྱེས་དེ། སྐྱེ་གནས་དེ་ལས་ཏོག་ཙམ་ཅིག་དམན་པ་བྱས། དེའི་གཞུག་གུ་དེ་ལ་དྲོད་སྐྱེས་དེ་དེ་ལས་ཏོག་ཙམ་སྐྱེ་གནས་དམན་པ་དེ་བྱས། ད་སྒོག་སྐྱེས་དེ་སྐྱེ་གནས་ཆེས་ཤིན་ཏུ་དམན་པ་དེ་རེད། ད་རྫུས་སྐྱེས་དེ་སྐྱེ་གནས་མཆོག་ཏུ་གྱུར་པ་ཡིན་པ་དང་སྒོག་སྐྱེས་དེ་སྐྱེ་གནས་ཆེས་ཤིན་ཏུ་དམན་པ་ཡིན་པ་དེ་ལ་ཁྱད་པར་གང་ཡང་མེད། གཞུང་ལུགས་ཡོངས་རྫོགས་ནང་། ད་བར་མ་སྙིང་པོ་དེ་ལ་སྐབས་འགའ་ཞིག་ལ། ཨ་ནི་སྔ་སྐྱེས་དང་དྲོད་སྐྱེས་གཉིས་ཀྱི་ནང་ནས་སྔ་སྐྱེས་དེ་སྐྱེ་གནས་ཡག་ག་ལ་བརྩི། ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དྲོད་སྐྱེས་དེ་དེ་ནི་སྐྱེ་གནས་དེ་ལས་ཏོག་ཙམ་ཅིག་དམན་པ་བརྩི་ཡ་དེ་འདྲའི་རིགས་ཅིག་ཡོད་རེད། རིགས་གཅིག་གིས་བྱས་ན་སྔ་སྐྱེས་དེ་ཨ་ནི་ག་རེ་ཟེར་དགོས་རེད། དྲོད་སྐྱེས་དེ་སྐྱེ་གནས་གཉིས་པ་ལ་བཞག་སྐྱེ་གནས་ཏོག་ཙམ་ཡག་ག་བརྩི། སྔ་སྐྱེས་དེ་སྐྱེ་གནས་གསུམ་པ་ལ་བཞག་ནས་ཨ་ནི་སྐྱེ་གནས་དེ་ལས་ཏོག་ཙམ་དམན་པ་བརྩི་ཡ་དེ་འདྲའི་གི་གོ་རིམ་དེ་འདིའི་ཐོག་ནས་གཏན་འཁེལ་གྱི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་གྲངས་ཀ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་དགོས་རེད། ད་སྔ་སྐྱེས་དང་དྲོད་སྐྱེས་གཉིས་ཀྱི་ཨ་ནི་ཅིག་གོ་རིམ་སྒྲིག་སྟངས་ཅིག་ཡོད་ར། དམན་མཆོག་གི་ཁྱད་པར་བཞག་སྟངས་དེ་དེ་བོད་ཀྱི་མཁས་པའི་གསུང་གཅིག་པོ་མ་རེད། དེ་རྒྱ་གར་གྱི་དཔེ་ཆ་རང་གི་ནང་ལ་རྒྱ་གར་གྱི་དེ་ནི་ང་ཚོ་ནཱ་ལེནྡྲ་གི་མཁས་པའི་གསུང་རང་གི་ནང་ལ་བར་པ་གཉིས་ལ་ཡང་གོ་རིམ་སྒྲིག་སྟངས་མི་འདྲ་བ་དེ་འདྲ་འདུག་ད་དེ་ཆགས་སོང་། ད་ད་ལྟ་ང་ཚོ་སྐྱེ་གནས་བཞི་པོ་དེ་ང་ཚོ་ད་ལྟ་མར་ཁྲིད་བསྡད་ས་དེ་ག་ནས་ཁྲིད་ཀྱི་ཡོད་རེད་ཟེར་ན། ཨ་ནི་སྐྱེ་མཆེད་པ་སྐྱེ་བ་དེ་ལ་མར་དབྱེ་བ་ཕྱེ་འོང་དུས་ཙང་ནི་ཨ་ནི། སྐྱེ་མཆེད་པ་སྐྱེ་བའི་ངོ་བོ་སྐྱེས་པའི་ཨ་ནི་རྫུས་སྐྱེས་དང་སྔ་སྐྱེས་དང་དྲོད་སྐྱེས་དང་སྒོག་སྐྱེས་ཟེར་ནས་འདུག་སེ་བྱེད་དགོས་རེད་མ་གཏོགས། ཡང་རྫུས་སྐྱེས་སྔ་སྐྱེས་དྲོད་སྐྱེས་སྒོག་སྐྱེས་བཞི་པོ་དེ་ལ་ངེས་པར་དུ་སྐྱེ་མཆེད་པ་སྐྱེ་བ་ཡིན་དགོས་ཀྱི་རེད་ཟེར་ནས་ཡིན་དགོས་ཀྱི་ཡོད་མ་རེད། དེ་མི་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དཔེར་ན་ཆ་བཞག་ན་སྐྱེ་གནས་བཞི་པོ་དེ། དཔེར་ན་སྐྱེ་མཆེད་པ་སྐྱེ་བ་ལྟ་བུ་ཅིག་ཡིན་ན། དཔེར་ན་སྔ་སྐྱེས་ལ་ཆ་བཞག་ན། སྐྱེ་མཆེད་པ་སྐྱེ་བ་ཟེར་ཡ་དེ་ཨ་མའི་མངལ་ནས་མར་མ་ཐོན་པའི་བར་ལ་རེད་བ། ཨ་མའི་མངལ་མར་མ་ཐོན་པའི་སྔོན་ལ་འགྲོ་དགོས་རེད་བ། ཡིན་ན་ཡང་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སྔ་སྐྱེས་ལ། མངལ་གྱི་ཕྱི་ལོགས་ལ་མར་ཐོན་ཚར་དུས་ལ་ཡང་ད་ག་རང་ཡོད་རེད། དེ་འདྲ་ཡིན་ཙང་། སྔ་སྐྱེས་ཟེར་ཡ་གོ་དོན་གཉིས་ཡོད་རེད། མངལ་གྱི་ནང་ནས་སྤུ་གུ་ཆགས་ས་གི་མངལ་གྱི་ནང་ནས་སྐྱེ་འོང་ཡ་གཅིག་དང་། ཨ་ནི་མངལ་ནས་མར་ཕྱི་ལོགས་ལ་མར་ཐོན་དུས་ཙང་ནས་ཡང་ད་ག་རང་སྔ་སྐྱེས་ལ་བསམ་བློ་བཏང་ཡ་གཅིག་གཉིས་ཡོད་རེད་ཟེར། ཡིན་ན་ཡང་སྐྱེ་མཆེད་པ་སྐྱེ་བ་ཟེར་མཁན་དེ་དཔེར་ན་སྔ་སྐྱེས་ལ་ཆ་བཞག་ན། མངལ་གྱི་ནང་ལོགས་ལ་ཡོད་རེད་མ་གཏོགས་ཕྱི་ལོགས་ལ་མར་ཐོན་ཚར་དུས། སྐྱེ་མཆེད་པ་སྐྱེ་བ་ཆགས་ཀྱི་མ་རེད་བ། ད་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི། སྐྱེ་མཆེད་པ་སྐྱེ་བ་དེ་ལ་ག་རེ་དགོས་རེད་ཟེར་ན་སྐྱེ་སྲིད་དགོས་ཀྱི་ཡོད་རེད། སྐྱེ་སྲིད་དེ། ཨ་ནི། ལྔ་པ་སྐྱེ་མཆེད་བྱེད་དུས་སྐབས་ལ་སྐྱེ་སྲིད་འགག་འགྲོ་དུས་སྐབས་ལ་ལྔ་པ་སྐྱེ་མཆེད་དེ་ཨ་མའི་མངལ་ནས་ཆགས་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་མར་ཐོན་ཚར་དུས་ལྔ་པ་སྐྱེ་མཆེད་ཆགས་ཀྱི་ཡོད་མ་རེད་བ། ད་ལྟ་སྔ་སྐྱེས་ལ་བསམ་བློ་བཏང་པ་ཡིན་ན། དེ་ནང་བཞིན་རྫུས་སྐྱེས་དང་དྲོད་སྐྱེས་དང་སྒོག་སྐྱེས་ལ་ཡང་གཅིག་པ་རེད། དེ་ལ་སྤྱིར་བཏང་གི་སྐྱེ་གནས་བཞི་པོ་ཁོ་རང་རོ་ལྡོག་སྐད་ཆ་བཤད་པ་ཡིན་ན་དེ་ལ་གཉིས་ཡོད་རེད། སྐྱེ་མཆེད་པ་སྐྱེ་བ་ཡིན་ངེས་ཀྱི་སྐྱེ་གནས་བཞི་དང་སྐྱེ་མཆེད་པ་སྐྱེ་བ་མ་ཡིན་མཁན་གྱི་སྐྱེ་གནས་བཞི་གཉིས་ཡོང་ཆོག་གི་རེད། ད་ལྟ་ང་རང་ཚོ་འདི་ནང་བཤད་བསྡད་པ་དེ་སྐྱེ་མཆེད་པ་སྐྱེ་བའི་དབྱེ་བ་ཕྱེ་བའི་གི་ད་སྐྱེ་གནས་བཞི་པོ་དེ་བཤད་བསྡད་ཡོད་རེད་ད། ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་སྤྱིར་བཏང་གི་སྐད་ཆ་བཤད་པ་ཡིན་ན་དེ་ནི་ང་རང་ཚོ་ད་ལྟ་ང་རང་ཚོ་དཔེ་ཁྲིད་ཉན་བསྡད་མཁན་གྱི་སློབ་མ་ཚོ་ཡོད། སྔ་སྐྱེས་ཡིན་གྱི་རེད། ད་ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན་སྐྱེ་གནས་བཞི་ཨེ་ཡོད་ཀྱི་མ་རེད། མི་ཤེས་ད་མ་ཤེས། རྩེད་མོ་རྩེ་ཡིན། ཨ་ནི། ག་རེ་ཟེར་དགོས་རེད། དཔེ་ཆ་ཁྲིད་མཁན་དགེ་རྒན་ཅན་དགེ་ཁོ་རང་ཡང་སྔ་སྐྱེས་བཞག་ཆོག་གི་རེད། དེ་ག་ནང་བཞིན། དགེ་བཀྲ་ཤིས་བསྟན་འགྲུབ་དེ་ག་རེ་ཟེར་དགོས། སྐད་ཅིག་ཡོད་སྔ་སྐྱེས་རེད། ད་ལྟ་ང་རང་ཚོ་འདུག་བྱས་ནས་བསམ་བློ་བཏང་པ་ཡིན་ན། སྔ་སྐྱེས་ལ་བསམ་བློ་བཏང་ཆོག་གི་རེད། ཡིན་ན་ཡང་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་སྤྱིར་ན་སྔ་སྐྱེས་རེད་ཟེར་བ། ཡིན་ན་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་སྔ་སྐྱེས་དེ་སེམས་ལ་བཞག་དགོས་རེད། ག་རེ་ཟེར་ན། ཁ་སང་སྔོན་མ་ནས་ཞུས་པ་ནང་བཞིན། ཨ་ནི་བཞི་པ་མིག་གཟུགས་ཅན་རིག་པའི་རྟེན་འབྲེལ་ལྔ་པ་སྐྱེ་མཆེད་མ་གྲུབ་པ་ཡན་ཆད་ལ་མ་གཏོགས་ཡོད་མ་རེད་ད། འདི་སེམས་ལ་བཞག་རོགས་གྱིས། དེ་མ་གཏོགས་གཞན་པ་གཅིག་པ་རེད། ད་དེ་ནང་བཞིན་སྒོག་སྐྱེས་ཡིན་ན་གཅིག་པ་རེད། ཨ་ནི་རྫུས་སྐྱེས་ཡིན་ན་གཅིག་པ་རེད། དྲོད་སྐྱེས་ཡིན་ན་གཅིག་པ་རེད། ཁོ་ཨ་ནི། སྤྱིར་བཏང་གི་ཆ་ནས་སྐད་ཆ་བཤད་དུས་སྐབས་ལ་ཨ་ནི་ཡིན་གཅིག་མིན་གཅིག་དྲོད་སྐྱེས་ལ། ཨ་ནི་ང་ཚོ་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་དྲོད་སྐྱེས་ཡིན་དགོས། ཡན་ལག་12་ནང་ཚན་དུ་བྱས་པའི་སྐྱེ་མཆེད་པ་སྐྱེ་བའི་ངོ་བོ་བྱས་པའི་དྲོད་སྐྱེས་ཡིན་དགོས་མ་རེད། སྒོག་སྐྱེས་ལ་ཡིན་དགོས་མ་རེད། རྫུས་སྐྱེས་ལ་ཡིན་དགོས་མ་རེད། ཡིན་ན་ཡང་ད་དེའི་ངོ་བོ་བྱས་པའི་ད་སྐྱེ་གནས་བཞི་པོ་ཅིག་ཡང་ཡིན་ཙང་དབྱེ་བ་དེ་ཕྱེ་རྒྱུ་རེད་ཞུ་ན། དེ་ནང་བཞིན་བྱས་ནས། རྫུས་སྐྱེས་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་རྫུས་སྐྱེས་ཡིན་བསྡད་མཁན་གྱི་དཔེར་ན་ལྷ་དང་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་ལྔ་པ་སྐྱེ་མཆེད་མན་ཆད་ལ་སྤྱིར་བཏང་རྫུས་སྐྱེས་ཆགས་བསྡད་ཡོད་རེད་ཁོ། ཡིན་ན་ཡན་ལག་12་ནང་གསེས་དུ་གཅིག་པའི་སྐྱེ་མཆེད་པ་སྐྱེ་བ་མ་རེད་བ། དྲོད་སྐྱེས་ཡིན་ན་ཡང་ད་ག་ནང་བཞིན་ལྔ་པ་སྐྱེ་མཆེད་གྲུབ་པ་མན་ཆད་ལ། སྤྱིར་ན་གང་ཟག་དེ་གི་ལུས་དང་གང་ཟག་ཁོ་རང་དྲོད་སྐྱེས་ཆགས་བསྡད་ཡོད་རེད། ཡིན་ན་ཡན་ལག་12་ནང་གསེས་དུ་གཅིག་པའི་སྐྱེ་མཆེད་པ་སྐྱེ་བ་མ་རེད། སྒོག་སྐྱེས་ལྟ་བུ་ཅིག་ལ་ཆ་བཞག་ན་སྒོ་ངའི་གི་ཕྱི་ལོགས་ནས་ཚུར་དོན་ཚར་རྒྱུ་དེ་སྒོག་སྐྱེས་རེད་ཟེར། བྱ་དེ་དེ་སྒོག་སྐྱེས་རེད་ཟེར། དེ་བྱ་དེ་སྒོག་སྐྱེས་རེད་དེ། ཡིན་ན་ཡང་བྱ་ཡ་ཆེན་པོ་ཆགས་སོང་དེ་སྒོག་སྐྱེས་རེད་དེ། ཡན་ལག་12་ནང་གསེས་དུ་གཅིག་པའི་སྐྱེ་མཆེད་པ་སྐྱེ་བའི་ངོ་བོ་གཅིག་པའི་སྒོག་སྐྱེས་དེ་མ་རེད། ད་སྐྱེ་གནས་བཞི་ཀ་ལ་བསམ་བློ་བཏང་པ་ཡིན་ན། ཡན་ལག་12་ཀྱི་ནང་གསེས་དུ་གཅིག་པའི་སྐྱེ་མཆེད་པ་སྐྱེ་བ་དེ་ལྔ་པ་སྐྱེ་མཆེད་མ་གྲུབ་པ་ཡན་ཆད་ལ་མ་གཏོགས་ཡོད་མ་རེད་དེ། ཁ་ཚོན་ཞུས་ཚར་རེད། དེ་ཡིན་རྒྱུ་སེམས་ལ་གསལ་པོ་ཞིག་བཞག་རོགས་གྱིས། ང་ཚོ་སྐྱེ་གནས་བཞི་ངོ་སྤྲོད་བྱས་པ་ལ། དེ་གཅིག་བྱས། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་སྐྱེ་གནས་བཞི་པོ་དེ་ནང་ཕན་ཚུན་འགལ་བ་ཁོ་ན་རེད། ད་སེམས་ཅན་གཅིག་ལ་རྫུས་སྐྱེས་ཆགས་ཚར་ན་མངལ་སྐྱེས་ཆགས་ཀྱི་མ་རེད། དྲོད་སྐྱེས་ཆགས་ཀྱི་མ་རེད། སྒོག་སྐྱེས་ཆགས་ཀྱི་མ་རེད། སྐྱེ་གནས་བཞི་ནང་ཕན་ཚུན་འགལ་བ་ཁོ་ན་ཆགས་བསྡད་ཡོད་རེད། དེ་ངེས་པར་དུ་གསལ་པོ་ཅིག་བཞག་རོགས་གྱིས། དེ་ནས་ད་གིན་ག་རེ་ཟེར་དགོས་རེད། ང་ཚོ་སྐྱེ་གནས་བཞི་པོ་དེ་དམན་མཆོག་གི་ཁྱད་པར་ཕྱེ་དུས་ཙང་ནས། ད་རྫུས་སྐྱེས་དེ་དཔེ་སྐྱེ་གནས་མཆོག་ཏུ་གྱུར་པ་དེ་རེད། ད་ཁོ་དེ་ལ་དཔེ་སྐྱེ་གནས་ཁོ་རང་གཙང་མ་བྱས། ཨ་ནི་སྐྱེ་འོང་དུས་ཙང་ནས་ཡང་དེ་ནས་ང་ཚོ་སྐྱེ་གནས་ལྷག་མ་གསུམ་པོ་ནང་བཞིན་སྡུག་བསྔལ་རྩ་ནས་ཡོད་མ་རེད་བ། དེ་མེད་དུས་ཙང་ནས་སྐྱེ་གནས་མཆོག་ཏུ་གྱུར་པ་ཡིན་པ་བཤད་མི་དགོས་པ་རེད། དེ་ནས་མངལ་སྐྱེས་དང་དྲོད་སྐྱེས་གཉིས་ཀྱི་ད་དམན་མཆོག་གི་སྐོར་བྱས་ཡོད་རེད་བ། དམན་མཆོག་གི་སྐོར་དེ། ད་གིན་ཞུས་པ་ནང་བཞིན་གཞུང་ནང་གཉིས་འདུག་ཟེར་ནས་ཞུས་ཚར་བ། ད་ང་རང་གི་བསམ་པ་བྱས་ན། ངས་ནང་བཞིན་གང་ཅི་འགྲེལ་བཤད་རྒྱག་གི་ཡོད་ཟེར་ན། ཨ་ནི་གཉིས་པ་དེ་དྲོད་སྐྱེས་རེད་བཞག་གསུམ་པ་དེ་མངལ་སྐྱེས། རྒྱུ་མཚན་ག་རེ་ཟེར་ན། དྲོད་སྐྱེས་དང་མངལ་སྐྱེས་གཉིས་ཀྱི་བར་མཚམས་ལ་དེ་ལ་ཡང་། སྤྱིར་བཏང་གི་མངལ་ལ་གནས་པའི་གནས་སྐབས་དེ་དང་དྲོད་སྐྱེས་ཟེར་དུས་སྐབས་ལ། དཔེར་ན་ང་ཚོ་ཆུ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་བརླན་གཤེར་གྱི་རིགས་དེ་འདྲའི་གི་རྩྭ་དང་དེ་འདྲའི་ནང་གནས་པའི་གནས་སྐབས་དེ་ལ་ཁོ་གཉིས་པའི་སྐྱེ་གནས་ག་རེ་ཟེར་དགོས་རེད། སྐྱེ་གནས་བཟང་ངན་གྱི་ཁྱད་པར་བཤད་པ་ཡིན་ན། དྲོད་སྐྱེས་དེ་བཟང་བ་ཡོད་རེད་ལ། མངལ་སྐྱེས་དེ་ཏོག་ཙམ་ཅིག་སྡུག་པ་ཡོད་རེད། གཅིག་དེ་རེད། རྒྱུ་མཚན་ག་རེ་ཟེར་ན། དེའི་གནས་སྐབས་ལ་དཔེར་ན་མངལ་གྱི་གནས་སྐབས་ཀྱི་བཙོག་པ་དང་། དྲོད་སྐྱེས་དང་མངལ་སྐྱེས་གཉིས་ཁོ་སྐྱེ་གནས་ཁོ་བོད་ཀྱི་སྐྱེ་གནས་སེམས་ཅན་སྲོག་ཞུགས་ས་གི་དེ་ནི་སྐྱེ་གནས་དེ་ལ་ཡང་དཔེ་ག་ས་བཙོག་ལས་ཀྱི་ཁྱད་པར་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་དཔེ་སྡུག་བསྔལ་ཤུགས་དྲག་ལས་ཀྱི་ཁྱད་པར་བྱས་པ་ཡིན་ན་ཡང་། ཨ་ནི་ང་ཚོ་དྲོད་སྐྱེས་དེ་ཏོག་ཙམ་སྡུག་བསྔལ་ཡོང་བ། ཨ་ནི་མངལ་སྐྱེས་དེ་ཏོག་ཙམ་མངལ་གྱི་ནང་ལ་གནས་དུས་ཁོ་རང་གི་གང་ཟག་ཁོ་རང་ལ་ཚོར་བ་སྡུག་བསྔལ་ཅིག་ཡོད་ར། གནས་ཀྱི་ཆ་ནས་དེ་ཏོག་ཙམ་ཆུང་བ་ཡོད་དུས་ཙང་ནས། ཨ་ནི་དྲོད་སྐྱེས་དེ་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་གནས་གཉིས་པ་རེད་ཤག་མངལ་སྐྱེས་དེ་སྐྱེ་གནས་གསུམ་པ་རེད་བཞག་ན་ཡག་པོ་འདུག་དེ་ངས་ནང་བཞིན་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད། ཁ་སང་ཁ་ཉིན་ལ་ང་ཚོ་ཅིག་ཞུས་ཚར་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་རིང་ཞུ་ཡ་དེ་དེ་འདྲས་ཅིག་ཡིན་བསམ། ད་ངས་ད་ལྟ་ག་རེ་ཟེར་དགོས་རེད། ཁོ་གཉིས་ཀྱི་ད་གིན་དམན་མཆོག་གི་ཁྱད་པར་གཉིས་ཅིག་ཡོད་རེད་བ། དེ་སྤྱི་ཡོངས་ཀྱི་ང་ཚོ་མངལ་སྐྱེས་དང་དྲོད་སྐྱེས་ལ་བསམ་བློ་བཏང་དགོས་པ་རེད། ད་མ་གཏོགས་ཡང་གང་ཟག་བྱེ་བྲག་པ་ལ་སྦྱར་དུས་ཙང་ནས་དུ་ཁོ་ག་རེ་ཟེར་དགོས་རེད། ཡང་མངལ་སྐྱེས་ལས་དྲོད་སྐྱེས་ཀྱི་སྡུག་བསྔལ་ཆེ་བ་དང་། སྐྱེ་གནས་བཙོག་པ་དེ་འདྲའི་གཅིག་རེ་གཉིས་རེ་ཡོང་སྲིད་ཀྱི་རེད་བ། སྤྱི་ཡོངས་ཀྱི་སྐད་ཆ་བཤད་དུས་རེད་བ། ང་ཚོ་སྐད་ཆ་བཤད་དུས་དེ་འདྲ་ཞིག་རེད་བསམ། དེ་གཅིག་བྱས། ད་ང་ཚོ་དང་པོ་རྫུས་སྐྱེས་ཡོད་རེད་བ། ད་དང་པོ་རྫུས་སྐྱེས་ཟེར་དུས་ཙང་ནས་ཨ་ནི། དེ་ནི་ཁོ་ལ་ད་ཡོན་ཏན་འདྲ་པོ་ག་རེ་ཡོད་རེད་པས་ཟེར་ན། རྫུས་སྐྱེས་ཟེར་དུས་ཙང་ནས་ཨ་ནི། ང་ཚོ་དང་པོ་མངལ་ལ་ཞུགས་བྱས་ཁོ་ཨ་ནི་དེ་ནས་ཡང་ལ་དཔེ་སེམས་ཅན་ག་རེ་ཟེར་དགོས་རེད། ཁོ་རིམ་གྱིས་ཆགས་དགོས་ཡ་དེ་འདྲ་ཡོད་མ་རེད་བ། ཁ་ཚུར་ཞུས་པ་ནང་བཞིན་རེད། རྫུས་སྐྱེས་ཟེར་དུས་ཙང་ནས་འཆི་དུས་ཙང་ནས་ཅིག་ཅར་དུ་འཆི་འགྲོ་གི་ཡོད་རེད། དཔེར་ན་ང་ཚོ་ཆ་བཞག་ན། འཆི་དུས་ཙང་ནས་ཡིན་ན་ཡང་། ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས། ང་ཚོ་དེ་ས་ཆུ་ལ་ཐུག་ཆུ་མེ་ལ་ཐུག་ཟེར་ནས་ཁ་སང་སྔས་མ། རྟེན་འབྲེལ་ཡན་ལག་མ་རེད། དེ་སྐྱེ་བ་སྔ་ཕྱི་བཤད་དུས་པའི་གནས་སྐབས་ཅིག་བཤད་དུས་ཡོད་པ་དེ་གས་དེ་ཡོད་མ་རེད། རྫུས་སྐྱེས་ལ་དེ་འདྲ་ཡིན་ཙང་ཅིག་ཅར་དུ་འཆི་ན། ཨ་ནི་དེ་ལ་ཡོན་ཏན་ག་རེ་ཡོད་རེད་ཟེར་ན། ཁོ་ལ་སྡུག་བསྔལ་དྲག་པོ་མྱོང་དགོས་ཡོད་མ་རེད། ག་རེ་ཟེར་དགོས་རེད་ཟེར་ན། ཐོག་ཏུ་ག་ཤི་འགྲོ་དུས་སྐབས་ལ་སྡུག་བསྔལ་དེ་ཡོད་མ་རེད། ད་བོར་བྱས་ནས་འཆི་དགོས་དུས་ཙམ་ནས་དེ་ནི་དཔེ་མནར་གཅོད་འདྲ་བོ་དེ་མ་སོང་ན། སྡུག་བསྔལ་གྱི་མནར་གཅོད་འདྲ་བོ་དེ་མ་སོང་ན་བོར་བྱས་ནས་ཡོང་དགོས་རེད། དེ་འདྲ་བྱེད་དུས་ཙམ་ནས་འཆི་དུས་ཙམ་ནས་ཡང་ཡོངས་རྫོགས་ཅིག་ཅར་དུ་འགག་ནས་འཆི་འགྲོ་དགོས་རེད། ད་སྐྱེ་འོང་དུས་ཙམ་ནས་ཡང་ད་ག་ནང་བཞིན་བྱས་ནས་མེད་ན་ཡང་བོར་བྱས་ནས་ཆགས་པ་ཡིན་ན་སྡུག་བསྔལ་ཆེ་བ་ཡོད་རེད། ཁོ་ཐོག་ཏུ་ག་ལ་ཅིག་ཅར་དུ་ཨ་ནི་གྲུབ་འོང་དུས། དབང་པོ་དང་ཚང་མ་ཅིག་ཅར་དུ་གྲུབ་འོང་དུས་སྡུག་བསྔལ་ཡོད་མ་རེད། དེ་གཅིག་རེད། ཨ་ནི་ཁོ་སྐྱེ་གནས་ལ་ག་རེ་ཟེར་དགོས་རེད། མི་གཙང་བ་དང་། ཨ་ནི་དེ་འདྲའི་གི་གནས་ལ་ཡང་སྐྱེ་གནས་ལ་རྒྱུན་རིང་པོ་མྱོང་དགོས་ཡ་དེ་འདྲའི་མེད་དུས་སྐབས་ལ། ད་རྫུས་སྐྱེས་དེ་དཔེ་སྐྱེ་གནས་ཡོངས་རྫོགས་ཀྱི་ནང་མཆོག་ཏུ་གྱུར་པ། རྫུས་སྐྱེས་དེ་སྐྱེ་གནས་ཡོངས་རྫོགས་ཀྱི་ནང་མཆོག་ཏུ་གྱུར་པ་དེ་བཤད་མི་དགོས་པ་རེད། ད་འོ་ན་རྫུས་སྐྱེས་དེ་ལ་ག་རེ་ཡོད་རེད་པས་ཟེར་ན། རྫུས་སྐྱེས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། རེད་བ། ལྷ་དང་ཨ་ནི་དམྱལ་བ་ལ་རྫུས་སྐྱེས་ངེས་པ་དེ་ཡོད་དགོས་རེད། ལྷ་དང་དམྱལ་བ་ལ་རྫུས་སྐྱེས་དེ་ངེས་པ་དེ་ཡོད་དགོས་རེད། དེ་དང་པོ་གཏན་འཁེལ་བ་བྱས། ལྷ་གི་གཅིག་བྱས་རེད་བ། ལྷ་དེ་ད་འདོད་ལྷ་དང་གཟུགས་ཀྱི་ལྷ་དང་གཟུགས་མེད་ལྷ་ག་རེ་ཡིན་ན་རེད་ད། གང་ལྟར་ཀྱང་ལྷ་ཡི་ཚེ་ཡི་ཞུ་དགོས་ནས་རྫུས་སྐྱེས་ངེས་པ་དེ་ཡིན་དགོས་པ་བྱས། དེའི་སྒང་ལ་དམྱལ་བའི་སེམས་ཅན་ཡིན་ན་ད་རྫུས་སྐྱེས་ངེས་པ་དེ་ཡིན་དགོས་རེད། ཨ་ནི་དེའི་སྒང་ལ་ཨ་ནི་བར་སྲིད་ཡོངས་སུ་རྫོགས་པ་དེ་རྫུས་སྐྱེས་རེད། དེ་ཁ་སང་སྔོན་མ་ལ་ཅིག་འདི་ཅིག་ཞུ་ཡི་དྲན་སོང་། ད་འདི་གཏན་འཁེལ་བ་དེ་རེད། ད་ངེས་པར་དུ་དགོས་ངེས་དེ་རེད་ད། ཨ་ནི་དེ་ནས་ངེས་པར་དུ་དགོས་ངེས་དེ་རེད། དེ་ངེས་པར་དུ་དགོས་ངེས་དེ་བྱས། ད་དེ་མ་ཡིན་པའི་གི་དཔེར་ན་ད་དེ་ནང་ལ་འགྲོ་བ་ག་ཚོད་འགྲོ་སོང་། འགྲོ་བ་གསུམ་འགྲོ་སོང་ཨ། འགྲོ་བ་རིགས་བཞི་འགྲོ་སོང་ཨ། རིགས་གསུམ་རེ་བཞི་རེད། འགྲོ་བ་རིགས་དྲུག་བྱས་ན་ད་ལྷ་དང་ལྷ་མ་ཡིན་གཉིས་ལྷ་ཡི་ཁོངས་གཏོགས་ཡིན་ཙང་ཁོ་རྫུས་སྐྱེས་རེད་དོ། དེ་ནང་བཞིན་དམྱལ་བ་བྱས་ནས་གསུམ་འགྲོ་སོང་ཨ། ད་འགྲོ་བ་རིགས་ལྷག་མ་གསུམ་ཡོད་ར། ལྷག་མ་གསུམ་པོ་དེ་ཨ་ནི་མི་དང་ཡི་དྭགས་དང་དུད་འགྲོ་གསུམ་པོ་དེ་ར། དེ་ལ་ཡང་རྫུས་སྐྱེས་ཡོད་རེད། རྫུས་སྐྱེས་ཡོད་རེད། རྫུས་སྐྱེས་ཡོད་རེད། ངེས་པ་དེ་དགོས་མ་རེད། ཡོད་རེད། ད་མི་ལ་ཆ་བཞག་ནས་སྐད་ཆ་བཤད་དུས་སྐབས་ལ་མི་ལ་ད་སྐྱེ་གནས་བཞི་ཀ་ཡོད་རེད། ད་དུམ་བུ་དུམ་བུ་ཞིག་ཞུ་ནས་ཡང་ས་རེད། མི་ལ་སྐྱེ་གནས་བཞི་ཀ་ཡོད་རེད། མི་ལ་རྫུས་སྐྱེས་ཡོད་རེད། མི་ལ་མངལ་སྐྱེས་ཡོད་རེད། མི་ལ་དྲོད་སྐྱེས་ཡོད་རེད། མི་ལ་སྒོང་སྐྱེས་ཡོད་རེད་ཟེར། དཔེར་ན་ཆ་བཞག་ན་ད་མི་ལ་མངལ་སྐྱེས་གང་ཅི་བཞག་དགོས་རེད་ཟེར་དུས་ཙ་ནས་ང་ཚོ་འཛམ་བུ་གླིང་པའི་མི་ཡོད་རེད་བ། འཛམ་བུ་གླིང་པའི་མི་ཐོག་མ་ཆགས་པའི་གནས་སྐབས་ཀྱི་ནི་མི་དེ་ཚོ་མངལ་སྐྱེས་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་བསྐལ་པ་སྔ་མ་སྟོངས་ཚར་བ། ད་བསྐལ་པ་སྔ་མ་སྟོངས་ནས་གནས་སྔ་མ་སྟོངས་ནས་ད་ང་ཚོ་ཅིག་གནས་ཀྱི་བསྐལ་པ་འདི་ཆགས་འོང་དུས་སྐབས་ལ་ད་དང་པོ་གནས་ཆགས་ནས་དེའི་གཞུག་གུ་ལ་སེམས་ཅན་ཆགས་དགོས་ར། སེམས་ཅན་ཆགས་འོང་དུས་སྐབས་ལ་དང་པོ་དང་པོ་ཆགས་པའི་གི་སེམས་ཅན་མི་དེ་གས་དེ་ཨ་ནི་རྫུས་སྐྱེས་ཆགས་བསྡད་ཡོད་རེད། རྫུས་སྐྱེས་ཆགས་བསྡད་ཡོད་རེད། དེ་ཚོ་རྫུས་སྐྱེས་ཡིན་གསུངས་པ་རེད། དེ་ཚོ་ག་རེ་ཟེར་དགོས་རེད། ལྷ་སོ་སོ་ལ་ཨ་ནི་སོ་སོའི་གི་ལུས་པོ་ལ་འོད་ཡོད། ཨ་མ་ལྷ་མ་ལ་ད། བསྐལ་པ་དང་པོའི་མི་དེ་ཚོ་སོ་སོའི་ལུས་ལ་འོད་ཡོད་མཁན། ཨ་ནི་ད་ག་ནང་བཞིན་བྱས་ནས་ང་ཚོ་ཅིག་ཟག་པ་འདོར་ས་གི་གཅིན་པ་གཏོང་ས་དང་ཨ་ནི་གཅིན་པ་གཏོང་ས་གི་ལམ་གཉིས་པོ་དེ་དེ་དུས་ཡོད་མ་རེད་ད། དང་པོ་ཁ་ལག་ཚོ་ཟ་དགོས་ཀྱི་ཡོད་མ་རེད། ད་རྗེས་ཁུལ་ལ་ཨ་ནི་ང་ཚོ་དེ་ནང་ལ་ཡང་ལྷ་འགའ་ཞིག་གི་ཚེ་རབས་སྔ་མའི་བག་ཆགས་ཀྱི་ཐོག་ནས་ཨ་ནི་ང་ཚོ་ཅིག་ག་ཟེར་རེད། འབྲས་བུ་ཅིག་ཤིང་སྡོང་འདྲ་བོ་དེ་འདྲ་མཐོང་འོང་དུས་སྐབས་ལ་ལག་པ་ཐུག་ཁ་ལ་ཐུག་ཨ་ནི་དེ་འདྲ་བྱས་ནས་དེ་ནས་ཟ་ཡག་དང་དེ་འདྲ་བསོད་ནམས་ཁོ། དེ་ཟ་འོང་དུས་སྐབས་ལ་ཨ་ནི་ཟ་འོང་དུས་སྐབས་ལ་ད་གཅིན་པ་གཏོང་ས་ཅིག་དགོས་དུས་ཙ་ནས་འོག་གི་ལམ་གཉིས་པོ་དེ་དོན་སོང་ནས་དེ་ནས་དཔེ་སྡུག་བསྔལ་ཆེན་པོ་ཆགས་སོང་བ་རེད་མ་གཏོགས། ཨ་ནི་སྤྱིར་བཏང་གི་སྐད་ཆ་བཤད་དུས་སྐབས་ལ་བསྐལ་པ་དང་པོའི་མི་དེ་ཚོ་ལ་དེ་དགོས་ཀྱི་ཡོད་མ་རེད། དེ་ཡོད་མ་རེད། ཨ་ནི་དེ་གཞུག་གུ་ལ་མ་དེ་འདྲ་ཆགས་སོང་བ་རེད། རྫུས་སྐྱེས་རེད། ད་བསྐལ་པ་དང་པོའི་མི་དེ་རྫུས་སྐྱེས་བྱས། ད་མི་ལ་མངལ་སྐྱེས་ཡོད་པ་དེ་བཤད་མི་དགོས་པ་བྱས། ད་ང་ཚོ་ཚང་མ་མངལ་སྐྱེས་རེད་ནི་ད་ངས་ཞུས་དེ་ཡིན་པ། ད་མི་ལ་དྲོད་སྐྱེས་ཡོད་རེད་པས་ཟེར་ན་ཡོད་རེད། དྲོད་སྐྱེས་དེ་དེ་ནི་སངས་རྒྱས་ཞལ་བཞུགས་པའི་གནས་སྐབས་དེ་ལ་དེ་ནི་གང་ཟག་གཉིས་བྱུང་བ་རེད། དགེ་སློང་གཉིས་བྱུང་བ་རེད། ཨ་ནི་དྲོད་ལས་སྐྱེས་ནས་དགེ་སློང་གཉིས། ཕལ་ཆེར་ད་མིང་དེ་དགའ་བོ་དང་དེ་ནི་ཉེ་དགའ་བོ་ཡིན་ན་ཅི་ཟེར། དགེ་སློང་གཉིས་བྱུང་བ་རེད། དེ་དྲོད་སྐྱེས་ལ་བཞག་དགོས་རེད་བསམ། དེ་ནས་ད་མི་ལ་མངལ་སྐྱེས་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་འཁྲུལ་འཕྲོ་ལས་སྒོ་ང་གཉིས་བྱུང་། སྒོ་ང་དེ་ལས་སྐྱེས་བྱང་ཕྱོགས་ཀྱི་ག་རེ་ཟེར་དགོས་རེད། ཡང་གང་ཟག་གཉིས། གནས་བརྟན་གྲགས་པ་ཟེར་ཡ་གཅིག་དང་ཉེ་གྲགས་ཟེར་ཡ་གཅིག་གཉིས་དེ་འདུལ་བའི་གཞུང་ནང་འདུག་ཟེར་ཏེ། འདུལ་བའི་གཞུང་ནང་ལ་དེ་སྒོ་ང་ནས་སྐྱེ་འགྱུར་ཡིན་ཙང་མངལ་སྐྱེས་ཆགས་བསྡད་པ་རེད། སྔོན་མ་རྒྱ་གར་ལ་ག་རེ་ཟེར་དགོས་རེད། ང་ཚོ་རྒྱ་གར་ལ་ག་རེ་ཟེར་དགོས་རེད། ད་ང་ཚོ་མི་རིགས་མང་པོ་ཅིག་འཚོ་བ་ག་རེ་ལ་བརྟེན་དགོས་པ་རེད་ཟེར་ན། ཨ་ནི་གྲུ་བཏང་ནས་རེད་བ། རྒྱ་མཚོའི་གི་མཐའ་ལ་ཕར་འགྲོ་ནས་ཨ་ནི་རྒྱ་མཚོའི་གི་ཟུར་ལ་ཡོད་པའི་རྡོ་ཡོད་རེད་བ། ད་དེ་དུས་སྐབས་དེ་དུས་ཙམ་པ་ཁོང་ཚོ་ལ་ནོར་བུ་ལེན་ག་འགྲོ་ཟེར་གི་འདུག་དངོས་གནས་བྱས་ན་ནོར་བུ་ག་རེ་མི་འདུག་ད་རྡོ་ཅིག་རེད་འདུག་རྡོ་ཅིག་རྡོ་གི་རིགས་ད་རྡོ་དཔེ་རྡོ་དམིགས་བསལ་མ་འདྲ་བའི་རྡོ་གི་རིགས་དེ་འདྲ་ཅིག་ལེན་ག་འགྲོ་ནས་དཔེ་རྒྱ་མཚོ་ནང་ལ་ཐག་རིང་པོ་འགྲོ་དགོས་འདུག་དེ་ནས་རྒྱ་མཚོའི་མཐའ་ལ་ཕར་སླེབས་ཚར་དུས་ཨ་ནི་དེ་རྡོ་དེ་གི་དེ་འཁྱེར་འོང་ནས་ཨ་ནི་རྡོ་དེ་གཙང་མ་བྱས་ནས་ཕྱིས། ཕྱིས་ནས་དཔེ་དེ་ནས་ག་རེ་ཟེར་དགོས་རེད། དཔེ་རྡོ་དེ་དམིགས་བསལ་གྱི་དཔེ་ཤེལ་ནང་བཞིན། དེ་ལ་ནོར་བུ་ཟེར་ནས་མིང་གིས་བཏགས་བྱས། ཨ་ནི་དེ་ང་ཚོ་དེ་འདྲའི་གི་ཚོང་ལས་བྱས་ནས་འཚོ་བ་བརྟེན་མཁན་ཅིག་དེ་འདྲའི་གི་ད་ཨ་ནི་གྲུ་བཏང་ནས་རྒྱ་མཚོའི་ཕ་རོལ་ལ་ནོར་བུ་ལེན་ག་འགྲོ་མཁན་གྱི་གྲུ་ནང་འགྲོ་མཁན་གྱི་རིགས་ཀྱི་གནས་སྐབས་གཅིག་ལ། ཨ་ནི་རླུང་འཚུབ་ཆེན་པོ་ཅིག་བྱུང་ནས་གྲུ་ཡོངས་རྫོགས་ལྟག་ལོག་འགོར་ནས་དེ་ནང་ལ་མི་གཅིག་ལྷག་སོང་བ་རེད། མི་གཅིག་དེ་ད་ཁོ་ཤི་མ་ཐུབ་པ་བྱས་ནས་ལྷག་ནས་དེ་གླིང་ཕྲན་གཅིག་ལ། མཚོ་གི་དཀྱིལ་མ་ལྟ་བུ་གླིང་ཕྲན་གཅིག་ལ་ཨ་ནི་ཁོ་རང་གཅིག་པོ་སུ་གཅིག་མེད་པ་བྱས་ནས་ལྷག་འགྲོ་དུས་སྐབས་ལ་དེ་ནི་གླིང་ཕྲན་དེ་ཁོ་ག་རེ་ཡོད་རེད་ཟེར་ན་བྱ་ཁྲུང་ཁྲུང་དེ་ནི་མང་པོ་ཡོད་རེད། དེ་ནི་ད་གནས་དེ་ལ་འཚོ་བ་རྒྱུན་རིང་པོ་སྐྱེལ། རྒྱུན་རིང་པོ་སྐྱེལ་ནས་དེ་ནི་བྱ་ཁྲུང་ཁྲུང་དེ་མཉམ་དུ་འདུས་བྱས། འདུས་ནས་ཨ་ནི་དེ་ལ་བྱ་ཁྲུང་ཁྲུང་དེ་ལ་བྱ་ཁྲུང་ཁྲུང་མོ་དེ་ལ་སྒོ་ང་གཉིས་བྱུང་བ་རེད། སྒོ་ང་དེ་ཁ་ཕྱེ་འོང་དུས་སྐབས་ལ་ད་ཁོ་ཨ་ནི་སེམས་ཅན་ག་རེ་ཟེར་དགོས་རེད། དངོས་གནས་མི་དངོས་གནས་ཡིན་གཉིས་ཐོན་པ་རེད། དེ་རྗེས་མ་ཨ་ནི་རྒྱ་གར་ལ་ཚུར་སླེབས་ནས་ད་རབ་ཏུ་བྱུང་ནས་ཨ་ནི་ཁོ་གཉིས་ཀ་དེ་ཨ་ནི་མི་ཡིན་ཟེར་དེ་ག་རེ་ཟེར་དགོས་རེད། དགེ་སློང་ཆགས་སོང་རེད། འོ་ད་དེ་མི་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ང་ཚོ་འདུལ་བའི་ནང་ལ་ག་རེ་ཡོད་རེད་ཟེར་ན་མི་ཡིན་མིན་དེ་ཁོ་རང་ངོ་བོ་ལ་བལྟ་དགོས་རེད་མ་གཏོགས་ཅིག་གི་སྐྱེ་ས་གི་གནས་ལ་བལྟ་རྒྱུ་ཡོད་མ་རེད། སྐྱེ་ས་ག་བ་ཡིན་ན་དུད་འགྲོ་ཡིན་ན་ཁྱད་པར་གང་ཡོད་མ་རེད། ངོ་བོ་ང་ཚོ་མ་ཤི་གི་ཁོ་མི་གི་བཟོ་ལྟ་ ཏག་ཏག་པའི་ཀླད་པ་དེ་ཚོ་ཚང་མ་མི་ནང་བཞིན་ཡོད་ན་མི་ལ་བརྩི་དགོས་རེད་ཟེར་འདི་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་འདུལ་བའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། བྱས་ཙང་སེམས་ཅན་དེ་ཉིད་བསད་པ་ཡིན་ན། གང་ཟག་དེ་ཉིད་བསད་པ་ཡིན་ན། བསད་མཁན་དེ་དགེ་སློང་ཡིན་ན་མི་བསད་པའི་ཉེས་པ་ཡོང་གི་རེད། ཕམ་པ་ཡོང་གི་རེད་གསུངས་པ་རེད། ང་ཚོ་དགེ་སློང་གི་ང་ཚོ་སྡོམ་པའི་ནང་ལ་རྩ་བ་ཐུག་དེ་ངེས་ཀྱི་ཡོད་ར་ཞེ་ན་ནི། མི་བསད་པ་མི་དངོས་གནས་བསད་པའི་ཕམ་པ་ཡོང་གི་རེད་ཟེར་དེ་འདྲ་བྱས་ནས་གསུངས་ཡོད་རེད། ད་ཐ་ན་ངས་སྐད་ཆ་བཤད་བསྡད་པ་དེ་ག་རེ་ཆེད་དུ་བཤད་ཡིན་ཟེར་ན། དེ་ནི་མི་ལ་སྐྱེ་གནས་བཞི་ཀ་ཡོད་རེད། དེ་ནང་ནས་གཙོ་བོ་དེ་སྒོང་སྐྱེས་ཡོད་རེད་ཟེར་དེ་འདྲི་དེ་ཆེད་དུ་ཡིན། ད་དེ་ནང་བཞིན་དུད་འགྲོ་ལ་སྐྱེ་གནས་བཞི་ཀ་ཡོད་རེད། དུད་འགྲོ་ལ་སྐྱེ་གནས་བཞི་ཀ་ཡོད་རེད། དུད་འགྲོ་ལ་སྐྱེ་གནས་བཞི་ཀ་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ཡོད་རེད། ཨ་ནི་ད་ངས་དེ་ཞུས་ན། ད་དེང་སྐབས་ལ་ཡི་དྭགས་སྐོར་ལ་གླེང་འོང་དུས། ཡི་དྭགས་སྐོར་ལ་གླེང་འོང་དུས་ཙ་ནས་དེ་ནི་ད་དེ་ལ་གཉིས་འདུག་དཔེ་ཆ་འགའ་ཤས་ནང་ལ་བྱས་པ་ཡིན་ན་ཡི་དྭགས་ལ་ཨ་ནི་མངལ་སྐྱེས་དང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཡི་དྭགས་ལ་དེ་ནི་མངལ་སྐྱེས་དང་རྫུས་སྐྱེས་གཉིས་མ་གཏོགས་ཡོད་མ་རེད་གསུང་ཡ་གཅིག་དང་། ཡི་དྭགས་ལ་སྐྱེ་གནས་བཞི་ཀ་ཡོད་རེད་གསུང་མཁན་གཅིག་གཉིས་འདུག་དེ་འདྲ་ཡིན་ཙང་ཡི་དྭགས་ལ་སྐྱེ་གནས་བཞི་ཀ་ཡོད་རེད་ཟེར་དཔེ་ཆ་དེ་མང་ཡོད་རེད། དེ་འདྲ་ཡིན་ཙང་ཡི་དྭགས་ལ་ཡང་སྐྱེ་གནས་བཞི་ཀ་ཡོད་རེད། ད་དེ་རྗེས་ལ་ང་ཚོ་ག་རེ་ཟེར་དགོས་རེད། དེ་ནི་སྒོང་སྐྱེས་ཡོད་རེད་བ། ད་སྒོང་སྐྱེས་ལ་ད་གིན་ཞུས་ཚར་རེད། ད་སྒོང་སྐྱེས་དེ་སྐྱེ་གནས་བཞི་གི་ནང་ནས་སྐྱེ་གནས་བསྡུས་པ་ཡིན་པ་དེ་ཁ་སང་ཞིབ་ཚགས་པོ་ཞུས་ཚར་བ་ཡིན། དེ་འདྲ་ཡིན་ཙང་དེ་རིང་འགྲེལ་བཤད་བསྐྱར་དུ་དགོས་ཀྱི་མི་འདུག་དཔེར་ན་ཆ་བཞག་ན་ད་ད་གིན་རྫུས་སྐྱེས་སྐད་ཆ་བཤད་འོང་དུས་སྐབས་ལ། རྫུས་སྐྱེས་ཀྱི་ལྷ་ལ་བསམ་བློ་བཏང་འོང་དུས་སྐབས་ལ་འདོད་པའི་ལྷ་དང་གཟུགས་ཀྱི་ལྷ་གཉིས་འདུག་བ། འདོད་ལྷ་འདྲ་པོ་ཅིག་ཡིན་ན། ད་ང་ཚོ་རྫུས་སྐྱེས་ཀྱི་མི་དང་རྫུས་སྐྱེས་ཀྱི་དུད་འགྲོ་དང་རྫུས་སྐྱེས་ཀྱི་ཡི་དྭགས་ཚོ་ལ་སྡུག་བསྔལ་ཡོད་རེད། ད་ཁོ་སྐྱེས་ཚར་དུས་སྡུག་བསྔལ་ཡོད་རེད། ད་དཔེར་ན་དམྱལ་བ་རྫུས་སྐྱེས་རེད་ཟེར་སྡུག་བསྔལ་ཆེ་ཤོས་དེ་རེད་བ། ཡང་ཁྱོད་རང་ཚོ་བསམ་བློ་བཏང་དུས་ཙ་ནས་རྫུས་སྐྱེས་ཆགས་ཚར་ཡི་གཞུག་གུ་ནས་སྡུག་བསྔལ་ཁྱོན་ནས་མེད་དེ་མ་རེད། ད་ངས་ད་གིན་སྡུག་བསྔལ་ཡོད་མེད་སྐད་ཆ་བཤད་ཡ་དེ་ང་ཚོ་སྤྱི་ཡོངས་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ། དཔེར་ན་རྫུས་སྐྱེས་ཟེར་མཁན་དེ་ཁོ་མངལ་སྐྱེས་དང་བསྡུར་བ་ཡིན་ན། ཁོ་དང་པོ་སྐྱེ་འོང་དུས་མངལ་སྐྱེས་དང་བསྡུར་བ་ཡིན་ན། སྐྱེ་སྟངས་ཀྱི་སྐད་ཆ་དེ་ཁོ་གོ་རུ་འཇུག་མི་དགོས་པ། ཤི་འོང་དུས་གོ་རུ་འཇུག་ནས་འཆི་མི་དགོས་པ་དེའི་ཆ་ནས། ཨ་ནི་རྫུས་སྐྱེས་དང་ག་རེ་ཟེར་དགོས་རེད། མངལ་སྐྱེས་གཉིས་བསྡུར་བ་ཡིན་ན་སྐྱེ་གནས་ཀྱི་ཆ་ནས་ཁོ་དམན་ཆུང་འདུག་དེ་ཞུ་དགོས་པ་རེད་མ་གཏོགས། ཡང་རྫུས་སྐྱེས་ཡིན་ཚར་ཡི་གཞུག་གུ་ནས་སྡུག་བསྔལ་ཁྱོན་ནས་མེད་པ་དེ་འདྲ་མ་རེད། ད་དཔེར་ན་ད་གིན་དམྱལ་བ་འགྲོ་སོང་ཨ། དེ་ག་ནང་བཞིན་མི་རྫུས་སྐྱེས་དེ་ཚོ་ལ་སྡུག་བསྔལ་ཡོད་རེད་བ། དེ་ག་ནང་བཞིན་འདོད་པའི་ལྷ་ཡིན་ན་ད་དུང་སྡུག་བསྔལ་ཡོད་རེད་བ། ད་སྡུག་བསྔལ་མེད་ས་གི་རྫུས་སྐྱེས་དེ་གཟུགས་གཟུགས་མེད་ལ་དངོས་གནས་སྡུག་བསྔལ་ཡོད་མ་རེད། སྡུག་བསྔལ་ཡོད་མ་རེད། སྔོན་མ་ཚོར་བ་སྡུག་བསྔལ་ཡོད་མ་རེད། སྔོན་མ་ཞུས་ཚར་རེད། དེའི་ངེས་པ་དེ་ཡང་མ་ནོར་བ་ཅིག་ནས་ཟེར་བཞག་རོགས་གྱིས། ད་ངས་ཞུ་ཡ་དེ་ག་རེ་ཟེར་རེད། མངལ་སྐྱེས་དང་རྫུས་སྐྱེས་གཉིས་ཀྱི་རྫུས་སྐྱེས་དེ་སྐྱེ་གནས་མཆོག་རེད་ཟེར་ཡ་དེ་སྤྱིར་བཏང་གི་སྐད་ཆ་བཤད་རེད་མ་གཏོགས། ཅིག་མ་གཞི་ལ་མ་བཀང་འོང་དུས་ཨ་ནི་ཡང་འགའ་ཤས་འགའ་ཤས་ལ། མངལ་སྐྱེས་ལས་ཀྱང་རྫུས་སྐྱེས་ཀྱི་དེ་ནི་སྡུག་བསྔལ་ཆེ་བ་དེ་འདྲ་ཡོང་གི་རེད་བ། དཔེར་ན་མི་དང་དམྱལ་བ་གཉིས་བྱས་ན་དམྱལ་བའི་སྡུག་བསྔལ་ཆེ་བ་འདུག་བ། མི་མངལ་སྐྱེས་དེ་ཚོ་དམྱལ་བ་ལ་བལྟས་ན་སྡུག་བསྔལ་ཆུང་བ་ཡོད་རེད་བ། དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་རེད། ད་ཕལ་ཆེར་དེ་ག་ཟིག་གི་འདྲི་ས་རེད་འོ་གསུང་གི་འདུག་ཨ་ནི། ད་དེ་གི་ང་ཚོ་ཡ་ད་སྐྱེ་མཆེད་པ་སྐྱེ་བའི་གི་དབྱེ་བ་ལས་འཕྲོས་ཏེ་དེ་ནི་ང་ཚོ་སྐྱེ་གནས་བཞི་གི་ངོ་སྤྲོད་དེ་ད་ཞིབ་ཚགས་པོ་འདྲ་བོ་ཞིག་འགྲོ་བའི་སྐད་ཆ་ཡིན། ད་དེ་ཡན་ཆད་དེ་ང་ཚོ་ཡན་ལག་12ཀྱི་ནང་ནས་སྐྱེ་མཆེད་པ་སྐྱེ་བ་དེ་རྫོགས་པ་ཡིན། ད་12པ་རྒ་ཤི་སྐྱེ་རིགས་པའི་རྟེན་འབྲེལ་དེ་རེད། ད་12པ་རྒ་ཤི་སྐྱེ་རིགས་པའི་རྟེན་འབྲེལ་ཟེར་འོང་དུས་ཙ་ནས། ད་རྒ་ཤི་སྐྱེ་རིགས་པའི་རྟེན་འབྲེལ་ཟེར་ཡ་དེ་ག་འདྲ་ཅིག་བཞག་དགོས་རེད་ཟེར་དུས་ཙ་ནས། ང་ཚོ་ཁ་སང་དང་པོ་རྟེན་འབྲེལ་ཡན་ལག་12འགོ་བཙུགས་དུས་ནས་ངས་ཁ་སང་ཞུས་ཡིན་པ། རྒ་ཤི་སྐྱེ་རིགས་ལབ་དགོས་རེད། རྒ་ཤི་སྐྱེ་རིགས་ལབ་དགོས་རེད། གྲངས་ཀ་དེ་རྒྱག་འོང་དུས་སྐབས་ལ་རྒ་ཤི་གཉིས་ཟེར་ལབ་ཀྱི་མེད་རེད། རྒ་ཤི་སྐྱེ་རིགས། ཨོ་དེ་བྱས་ན་ཡག་ག་ཡོད་རེད། ད་རྒ་ཤི་སྐྱེ་རིགས་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་འགག་པ་མེད་པའི་གི་དེ་ནས་ད་ལྟ་ཡན་ལག་12གྲུབ་མཁན་འགག་པ་མེད་ས་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གཟུགས་མེད་འདྲ་པོ་དེ་ཚོ་ལ་འགག་པ་ཡོད་མ་རེད། གཟུགས་མེད་འདྲ་པོ་དེ་ཚོ་ལ་འགག་པ་ཡོད་མ་རེད་བ། འཆི་བ་མ་གཏོགས། རྒ་ཤི་སྐྱེ་རིགས་ཟེར་འོང་དུས་སྐབས་ལ་དེ་ནང་ནས་འཆི་བ་དང་འགག་པ་གཉིས་ཀྱི་ནང་ནས་ཨ་ནི་ག་སོ་གཟུགས་མེད་ལ་འཆི་བ་མ་གཏོགས་འགག་པ་རྩ་ནས་ཡོད་མ་རེད། ག་རེ་ཟེར་ན་ལུས་ཡོད་མ་རེད་བ། ང་ཚོ་རྒ་ཟེར་དུས་སོ་སོ་ལུས་པོ་གི་འགྱུར་བ་འགྲོ་སྟངས་ཀྱི་ཆ་ནས་ཨ་ནི་ག་སོ་རྒས་ཟེར་སྐད་ཆ་དེ་བཤད་དགོས་རེད་མ་གཏོགས། གཟུགས་ཁྱོན་ནས་མེད་ན་ག་རེ་རྒས་དགོས་རེད། རྒས་སྟངས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙ་ནི་འཆི་བ་དེ་མ་གཏོགས་འགག་པ་ཡོད་མ་རེད། གཟུགས་མེད་ཀྱི་གང་ཟག་དེ་ལ་ཡན་ལག་12ཡོད་རེད་པས་ཟེར་ན་ཡོད་རེད། ད་12པ་དེ་ག་རེ་བཞག་དགོས་ཟེར་ན་རྒ་ཤི་སྐྱེ་རིགས། ཨ་ན་སྐྱེ་རིགས་ནང་ནས་ག་རེ་ཡོད་རེད་ཟེར་ན་འཆི་བ་དེ་ཡོད་རེད་མ་གཏོགས་འགག་པ་དེ་ཡོད་མ་རེད། དེ་ངེས་པར་དུ་གསལ་བཞག་དགོས་ཅིག་བྱས། ཨ་ནི་ག་རེ་ཟེར་དགོས་རེད་ད། གཟུགས་མེད་མ་གཏོགས་པའི་གི་ད་གཟུགས་ཁམས་མན་ཆད་ལ་གཉིས་ཀ་ཡོད་རེད། གཟུགས་མེད་མ་གཏོགས་གཟུགས་ཁམས་མན་ཆད་ལ་ཨ་ནི་སྤྱིར་བཏང་གཉིས་ཀ་ཡོད་རེད། ཨ་ནི་འགག་པ་དང་འཆི་བ་གཉིས་ཀ་ཡོད་རེད། དེ་དང་པོ་ཞུས་ན། རྒ་ཤི་གཉིས་ཀ་ཡན་ལག་12པ་རྒ་ཤི་གཉིས་ཀ་ཡོད་རེད། སྤྱིར་བཏང་ཡོད་རེད། ད་གཟུགས་མེད་མ་གཏོགས་པའི་གི་ཨ་ནི་གཟུགས་ཁམས་མན་ཆད་ལ་བསམ་བློ་བཏང་ན་ཨ་ནི་དགའ་སྐྱིད་གཉིས་ཀ་ཡོད་རེད་ཟེར། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཨ་ནི་དགའ་བ་དང་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་དེ་ནི་ཤི་བ་གཉིས་ཀ་ཡོད་རེད་པས་ཟེར་ན་དེ་ཡོད་རེད། དེ་ཡོད་རེད་ཟེར་ལ་ད། ད་ངས་ཡང་བསྐྱར་ཅིག་ཞུ་ཡི་ད་རེད་བ། ཨ་ནི་ང་ཚོ་ད་ག་རེ་ཟེར་གཟུགས་མེད་མ་གཏོགས་པའི་གི་ད་གཟུགས་ཁམས་མན་ཆད་ལ་བྱས་ན། ཨ་ནི་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་དགའ་བ་དང་ཤི་བ་གཉིས་ཀ་ཡོད་རེད། འོ་དེ་ཞུས་དང་། ད་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་དགའ་ཤི་གཉིས་ཀྱི་ནང་ནས་ད་དང་པོ་ང་ཚོ་དགའ་བ་དེ་ངོ་སྤྲོད་བྱས་རེད་བ། ཤི་བ་དེ་ཏོག་ཙམ་ལས་སླ་པོ་འདུག་ད་དགའ་བ་དེ་ག་རེ་བྱ་དགོས་རེད་ཟེར་དུས་ཙང་ནི། ནམ་རྒྱུན་ང་ཚོ་དེ་ནི། ནམ་རྒྱུན་ང་ཚོ་རྒན་གོག་ཆགས་ཀྱི་ཡོད་རེད་པ། དེའི་སྐད་ཆ་དེ་མ་རེད། དེ་གཅིག་པུ་མ་རེད། ད་རེས་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་དགའ་བ་ཟེར་དེ་རྒན་གོག་ཆགས་བསྡད་པའི་གི་དགའ་བ་དེ་གཅིག་པུ་གང་མ་རེད། དགའ་བ་དེ་དང་པོ་འགོ་བཙུགས་དུས་ནས་ཡོང་གི་ཡོད་རེད། ངས་ད་ལྟ་ཞུ་ཡ་དེ། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཨ་ནི་དགའ་ཤི་ཡོད་རེད་པ། དགའ་ཤི་གི་ནང་ནས་དགའ་བ་ཟེར་དེ། ང་ཚོ་ནམ་རྒྱུན་རྒན་གོག་ཆགས་པའི་དགའ་བ་དེ་གཅིག་པུ་མ་རེད། ནམ་རྒྱུན་ང་ཚོ་དེ་ནི་དགའ་ཟེར་ཡ་ལབ་དེ་དེ་གཙོ་བོ་དེ་ཨ་ནི་དེ་ཡི་གེ་ཡང་འདྲ་གི་མ་རེད། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་དགའ་ཤི་ཟེར་ཡ་གི་དགའ་བ་ཟེར་ཡ་དེ་དང་། ནམ་རྒྱུན་རྒན་འཁོགས་ཟེར་ཡ་གི་རྒས་གཉིས་པོ་དེ་ཡང་རྗེས་འཇུག་ལ་ས་ཡོད་མེད་ཀྱི་ཁྱད་པར་ཅིག་ཡོད་རེད། དགའ་ཤི་ཟེར་དུས་ར་ག་བཏགས་རྒ་བྱས་རེད་བ། ཨ་ནི་ནམ་རྒྱུན་རྒས་ཟེར་ཡ་སྐད་ཆ་དེ་བཤད་ཡོང་དུས་ཡ་རྒན་གོག་ཆགས་ནས་བེད་ཁོ་ར་གཟུགས་པོ་འགྱུར་བ་ཆེན་པོ་འགྲོ་ནས་རྒས་འགྲོ་ཡ་དེ་ལ་ག་རེ་ཟེར་ར་ག་བཏགས་རྒ་ས་རྒས། འདུག་སེ་བྱས་ནས་ཡོང་དུས་སྐབས་ལ། ཚིག་ལ་ཕལ་ཆེར་ངས་བྱས་ན་རྒྱ་སྐད་ནས་གཅིག་པ་མི་འདྲ་གསུང་གི་འདུག་དེ་ཡིན་ན་བོད་ཡིག་གི་ཐོག་ལ་བྱས་ན་དེ་སྒྲ་འདྲ་པོ་ཡོད་རེད། དེ་ཡི་གེ་མི་འདྲ་བ་རེད། ད་དཔེར་ན་ང་ཚོ་བརྩེགས་པའི་གནས་སྐབས་ལྔ་ཡོད་རེད་བ། ད་འོ་ན་རྒན་འཁོགས་དེ་ག་འདྲས་བཞག་དགོས་རེད། ག་བ་ནས་ང་ཚོ་ནམ་རྒྱུན་འཚོ་བའི་ནང་ལ་རྒན་འཁོགས་ཟེར་དེ་བཞག་དགོས་རེད་ཟེར་དུས་སྐབས་ལ། ད་དེ་ལ་བརྩེགས་པའི་གནས་སྐབས་ལྔ་ཡོད་རེད་བ། བརྩེགས་པའི་གནས་སྐབས་ལྔ། མར་ཨ་མའི་མངལ་ནས་མར་ཕྱི་ལོགས་མར་དོན་ཚར་བའི་གནས་སྐབས་ཀྱི་བརྩེགས་པའི་གནས་སྐབས་ལྔ་རེད་བ། ད་སྔ་ཕྱི་ལ་བསམ་བློ་བཏང་ན། དེ་ག་རེ་ཟེར་ན་བྱིས་པ། གཞོན་ནུ། དར་མ། དར་ཡོལ། ཨ་ནི་རྒན་པ། ལྔ་བཞག་གི་རེད། བྱིས་པ། གཞོན་ནུ། དར་མ། དར་ཡོལ། རྒན་པ། ད་གིན་ཞུས་པ་དེ། ད་དེ་གི་ཁྱད་པར་ལྔ་ཞིག་ཡོད་རེད་བ། དེ་སངས་རྒྱས་ཀྱི་མདོ་དང་བསྟན་བཅོས་ཚང་མ་ནང་ཡོད་རེད། དཔེར་ན་ད་བྱིས་པ་དེ་ག་འདྲ་བཞག་དགོས་རེད་ཟེར་དུས་སྐབས་ལ། བྱིས་པ་ཟེར་ཡས་ཀྱི་གནས་སྐབས་དེ། ད་ང་ཚོ་ལེགས་ཉེས་བླང་དོར་མི་ཤེས་པའི་གནས་སྐབས་དེ་ལ། དཔེར་ན་ཆ་བཞག་ན་བྱིས་པ་ཟེར་དུས་སྐབས་ལ་དཔེར་ན་ཅ་ལག་འདྲ་པོ་བྱས་ན་ཁ་ལ་ཟ་མི་ཉན་ཡ་དེ་བཙོག་པ་དེ་ཚོ་ཁ་ལ་ཐུག་ཡ་གི་བཟོ་འདྲ་པོ་དེ་སོ་སོ་མར་ཟག་འགྲོ་ས་དེ་ཚོ་ལ་ཨ་ནི་ཟོན་བྱེད་མ་ཤེས་ཡ་བྱས་ན་མར་ཟག་འགྲོ་ཡ་དེ་འདྲའི་གི་གནས་སྐབས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྐབས་དེ་ལ་བྱིས་པ་བརྩི་དགོས་རེད། ད་གཞོན་ནུ་ཟེར་འོང་དུས་སྐབས་ལ། དེའི་གནས་ཚད་ལ་ཡང་རྒས་འགྲོ་དུས། ཏོག་ཙམ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། འདི་ངས་ཟ་ཡ་རེད། འདི་ཟ་ཡ་མ་རེད། འདི་འགྲོ་ཡ་རེད། འདི་འགྲོ་ས་མ་རེད། འདི་ལ་ཐུག་ནས་ཚ་གི་རེད། འདི་ལ་ཐུག་ནས་གྲང་མོ་ཆགས་གི་རེད་ཟེར་ཡ་འདྲ་པོ་དེ་འདྲའི་གི་བླང་དོར་ཤེས་ཚར་ནས། དེ་འདྲའི་གི་ཚད་ལ་མ་སླེབས་པའི་བར་མཚམས་ལ་དེ་ལ་གཞོན་ནུ་གི་ཚད་ལ་བཞག་ཡོད་རེད། ད་དེ་འདྲའི་གི་བསམ་བློ་སླེབས་ནས། ཅིག་འདོད་པའི་དོན་དག་ལ་བསམ་བློ་སླེབས་ནས། ད་དེ་ནས་འགོ་ཚུགས་ཏེ་ཨ་ནི་ལོ་30གི་བར་མཚམས་ལ་དེ་ལ། ལོ་30གི་བར་མཚམས་ལ་དེ་ལ་དར་མ། རྒན་གྱིས་དེ་ཁ་པར་དེ་སྒོ་བརྒྱབ་ཤག་ད་ལོ་30ནས་ལོ་50གི་བར་མཚམས་ལ་དེ་ལ་དར་ཡོལ། ཨིན་ཇི་གི་ནང་ནས་དགའ་བ་རེད་དེ་ཡོད་རེད། འགོ་དང་པོ་བཙུགས་དུས་ནས་འགོ་ཚུགས་ཏེ་མི་གི་རྒན་འཁོགས་མ་ཆགས་བར་དུ་རྒ་ཤི་སྐྱེ་རིགས་པའི་རྟེན་འབྲེལ་གྱི་ནང་ནས་དགའ་བ་རེད་དེ་ཡོད་རེད། དེ་ཡིན་ན་ཡང་ད་དངོས་གནས་ཀྱི་རྒན་འཁོགས་ཟེར་ཡ་དེ་ད་གིན་བརྩེགས་པའི་གནས་སྐབས་ལྔ་ནང་ནས་རྒན་འཁོགས་ངོ་མ་དེ་ད་ལོ་50བརྒལ་ནས་མ་ཤི་བར་མཚམས་ལ་དེ་ད་རྒན་འཁོགས་དངོས་གནས་དེ་རེད་ཆགས་ཡོད་རེད། དེ་འདྲ་ཡིན་ཙང་ད་ངས་འདི་ནང་ཞོར་ལ་ཨ་ནི་རྩེད་མོ་ཞིག་རྩེས་པ་ཡིན་ན་ཨ་ནི། ད་འདི་ནང་ལ་ང་ཚོ་འཆད་ཁྲིད་ཉན་མཁན་ནང་ལ་ལོ་50བརྒལ་ཚར་མཁན་ཡོད་པ་ཡིན་ན་ལོ་ཆུང་ཆུང་ཡིན་པའི་སྣང་བ་མ་ཤར་མ་གཏོགས་ད་རྒན་འཁོགས་ཆགས་ཚར་ད་ཨ་ནི་ཆོས་ཡག་པོ་སྒྲུབ་ན་མ་གཏོགས། ད་འོ་ན་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་དགའ་བ་དེ་ག་ནས་འགོ་ཚུགས་ཀྱི་རེད་ཟེར་ན། དཔེར་ན་སྔ་ཕྱི་ལ་བསམ་བློ་བཏང་ན་རེད་བ། ཨ་ནི་རྣམ་ཤེས་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱར་བའི་གི་ནི་སྐད་ཅིག་གཉིས་པ་ནས་དགའ་བ་འགོ་ཚུགས་ཀྱི་རེད། ད་དེ་ག་རེ་བྱས་ནས་ཨ་ནི་དགའ་གི་ཡོད་རེད་ཟེར་ན། རྣམ་ཤེས་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱར་བའི་གི་ཨ་ནི་སྐད་ཅིག་གཉིས་པ་ནས་འགོ་ཚུགས་ཏེ་སྐད་ཅིག་གཉིས་པ་ནས་འགོ་ཚུགས་ཏེ་ཁྱོད་རང་གི་རྣམ་ཤེས་གནས་ས་གི་ཕུང་པོ་དེ་ལ་འགྱུར་བ་འགྲོ་གི་ཡོད་རེད། རྣམ་ཤེས་གནས་ས་གི་ཕུང་པོ་དེ་ལ་འགྱུར་བ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ནམ་རྒྱུན་འཇིག་རྟེན་གྱི་བསམ་བློ་བཏང་དུས་ཙང་ནི་ཨ་ལས་དང་པོ་ཡ་སྐྱེ་དགོས་རེད། ཨ་ནི་མ་གཞི་ནས་མྱོང་དགོས་རེད་ཟེར་བསམ་བློ་དེ་ཡོད་རེད། དེ་ཡིན་ན་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཡན་ལག་12ཀྱི་ནང་ནས་འཁོར་བའི་གི་གནས་ཚུལ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། དེ་དུས་ནས་འགྱུར་བ་འགྲོ་ཡ་དེ་འགྱུར་བ་སྡུག་པའི་ཕྱོགས་ལ་འགྱུར་བ་འགྲོ་དགོས་པ་རེད། འགྱུར་བ་ཡག་གི་ཕྱོགས་ལ་འགྲོ་དགོས་པ་མ་རེད། འགྱུར་བ་དེ་སྡུག་པའི་ཕྱོགས་ལ་འགྲོ་དགོས་པ་རེད། ང་རང་ཚོ་དུམ་བུ་ཕར་ལྟ་དུས་ཡར་འཚར་ལོངས་བྱས་ནས་ཨ་ནི་ཡག་པའི་ཕྱོགས་ལ་ཡར་འགྱུར་བ་འགྲོ་བའི་བཟོ་འདྲ་བོ་ཅིག་རེད། དེའི་དངོས་པོའི་གནས་ཚུལ་ལ་འགྱུར་བ་སྡུག་པའི་ཕྱོགས་ལ་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་། ཡན་ལག་12ཀྱི་ནང་ཚན་དུ་སྐྱེས་པའི་རྣམ་ཤེས་ཕྲ་མོའི་ཁུ་ཁྲག་ཡོད་སའི་ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ་ནས་འགོ་བཙུགས་ཏེ་ཨ་ནི་ཁྱོད་རང་ཁ་ཕྱོགས་ས་དེ་ག་པར་ཕྱོགས་ཡོད་རེད། ཆུ་ཚོད་སྐར་མ་དང་སྐར་ཆ་རེ་རེ་བཞིན་དུ་ད་ཁྱོད་རང་འཆི་བ་ལ་ཐག་ཉེ་རུ་འགྲོ་དགོས་པ་རེད། དཔེ་དེ་ག་རེ་ཟེར་དགོས་རེད། སྐར་ཆ་གཅིག་ཀྱང་མ་བསྡད་པ་བྱས་ནས་འཆི་ས་ལ་ཐག་ཉེ་རུ་འགྲོ་དགོས་པ་རེད། ཕུང་པོ་འགྱུར་བ་འགྲོ་ས་དེ་ཤི་ས་ཕྱོགས་ལ་འགྱུར་བ་དེ་འགྲོ་དགོས་པ་རེད། མ་གཏོགས་ཚེ་ག་རེ་ཟེར་དགོས་རེད། ཚེ་ག་རེ་ཟེར་དགོས་ད་ཚེ་རིང་པོ་ཆགས་ཀྱི་ཕྱོགས་ལ་འགྱུར་བ་རྩ་ནས་འགྲོ་དགོས་པ་མ་རེད། དེ་ནས་འགོ་བཙུགས་ཏེ་ཚེ་ཐུང་བའི་ཕྱོགས་ལ་ཚེ་ཟད་ཡག་གི་ཕྱོགས་ལ་འགྱུར་བ་དེ་འགྲོ་དགོས་པ་རེད། ཚེ་རྫོགས་ཡག་དང་ཚེ་ཟད་ཡག་གི་ཕྱོགས་ལ་འགྱུར་བ་འགྲོ་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་ད་ཡན་ལག་12ཀྱི་ནང་ཚན་དུ་སྐྱེས་པའི་ག་རེ་ཟེར་དགོས་རེད། དགའ་བ་ངོ་མ་དེ་བཞག་གི་ཡོད་རེད། དགའ་བ་ངོ་མ་དེ་བཞག་གི་ཡོད་རེད། དུ་བསམ་བློ་བཏང་པ་ཡིན་ན་ཡག་གི་ཡོད་རེད་ཟེར། དཔེར་ན་དཔེ་བཞག་འོང་དུས་ག་ལ་ག་འདྲ་བཞག་ཡོད་རེད་ཟེར་ནས། དཔེར་ན་ག་རེ་ཟེར་དགོས་རེད། ང་རང་ཚོ་ཨ་ནི་ད་དཔེ་མང་པོ་ཡོད་རེད་ཟེར། དཔེ་གཅིག་རེ་བཞག་དུས་ག་ལ་དཔེར་ན་ཆ་བཞག་ན་ང་རང་ཚོ་དཔེར་ན་ཨ་ནི་ཅིག་བྲག་མཐོན་པོ་འདྲ་པོ་ཅིག་གི་ཐོག་ནས་མར་ཅིག་ཟགས་སོང་ན། ཟགས་སོང་ན་ད་ཁོ་ག་རེ་ཟེར་དགོས་རེད། དཔེ་ཆུ་ཚོད་སྐར་ཆ་རེ་རེ་བཞིན་དུ་མ་གི་ས་ལ་བརྡབ་ཡག་གི་ཐག་ཉེ་རུ་འགྲོ་གི་རེད་མ་གཏོགས། ཨ་ནི་མ་གི་སྡུག་བསྔལ་མ་གི་ས་ལ་བརྡབ་ཡག་གི་ཕྱོགས་ལ་ཐག་ཉེ་རུ་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ཆ་བཞག་ན་ང་རང་ཚོ་འདི་ནས་ཕར་ཨ་ནི་གོམ་པ་དཔེར་ན་སྤྱི་ལེ་གཅིག་གཉིས་ཟིག་གི་མཚམས་ལ་མི་དེ་བསད་ཡ་ཡིན་ན། སྲོག་ཐོག་བཏང་ཡིན་ན། ད་འདི་ནས་ཕར་མོ་ཊ་ནང་འགྲོ་གི་ཡོད་ན་འདྲ། ཨ་ནི་གོམ་པ་རྒྱག་ནས་འགྲོ་གི་ཡོད་ན་འདྲ། ག་རེ་ཟེར་དགོས་རེད། གོམ་པའི་འདེགས་འཇོག་རེ་རེ་བཞིན་དུ། མོ་ཊ་འདྲ་པོ་ཅིག་ནང་འགྲོ་གི་ཡོད་ན་དཔེ་འཁོར་ལོ་འཁོར་ཐེངས་རེ་རེ་བཞིན་དུ་ཁོ་ཤི་ས་ཕྱོགས་ལ་ཐག་ཉེ་རུ་འགྲོ་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་རྣམ་ཤེས་ཕྲ་མོའི་ཁུ་ཁྲག་ཡོད་སའི་ཉིང་མཚམས་སྦྱར་ཚར་ནས་འགོ་བཙུགས་ཏེ་ད་ཁོ་ཁ་དེ་ག་བ་ལ་ཕྱོགས་བསྡད་ཡོད་རེད་ཟེར་ན། ཤི་ས་ལ་ཕྱོགས་བསྡད་ཡོད་རེད་མ་གཏོགས་གསོན་ས་ལ་ཕྱོགས་ཡོད་མ་རེད། དེ་ནི་དཔེ་ཆུ་ཚོད་སྐར་ཆ་རེ་རེ་བཞིན་དུ་ཨ་ནི་ཤི་བ་ལ་ཐག་ཉེ་ཇེ་ཉེ་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་སོ་སོའི་ཕུང་པོ་འགྱུར་བ་འགྲོ་ས་དེ་ཡང་ཤི་ས་ཕྱོགས་ལ་འགྱུར་བ་འགྲོ་གི་ཡོད་རེད། ཚེ་ཐུང་བའི་གི་གནས་དེ་གི་ཐོག་ལ་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་དེ་འདྲའི་གཅིག་རེད། ཨ་ནི་ང་ཚོ་ཚིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། དགེ་བཀྲ་ཤིས་དོན་གྲུབ། ཚིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་མགར་ཟེར་ཡ་ཅིག་ཡོད་རེད། ར་ག་བཏགས་རྒ་ཟེར་ཡ་མགར་དེ། དོན་དག་གཅིག་ལ་ག་རེ་ཡོད་རེད་ཟེར་ན་རྙིང་པ་ཆགས་ཡ། དཔེར་ན་ཅ་ལག་གསར་པ་འདྲ་པོ་ཅིག་རྙིང་པ་ཆགས་འགྲོ་ཡ་དེ་ལ་མགར་ཟེར་གྱི་ཡོད་རེད། དེ་དོན་དག་གོ་ཡ་ཅིག་ཡོད་རེད། ཡང་མིན་ན་དོན་དག་གཞན་པ་གཅིག་ལ་ཁོ་གྲུབ་ནས་ཏོག་ཙམ་དུས་ཚོད་ལེན་འོང་། དུས་ཚོད་དཔེར་ན་གྲུབ་ཚར་ནས་ཏོག་ཙམ་དུས་ཚོད་ཏོག་ཙམ་རིང་པོ་ཆགས་ཡ་དེ་ལ་མགར་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་རྣམ་ཤེས་ཕྲ་མོའི་ཁུ་ཁྲག་ཡོད་སའི་ཉིང་མཚམས་སྦྱར་མ་ཐག་ཏུ་དེ་སྦྱར་མ་ཐག་པའི་གི་ང་ཚོ་ཅིག་ལུས་ཅིག་ཡོད་རེད་བ། ལུས་དེ་སྐད་ཅིག་གཉིས་པ་གསུམ་པ་ལ་ཁོ་རྙིང་འགྲོ་གི་ཡོད་རེད། རྙིང་པ་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་ཁོ་གྲུབ་ནས་ཏོག་ཙམ་དུས་ཚོད་ལེན་ཡོང་གི་ཡོད་རེད། དུས་ཚོད་ཏོག་ཙམ་འགྲོ་ཡོང་གི་ཡོད་རེད། བྱས་ཙང་ཁོ་ཚིག་ཁོ་རང་གི་ཐོག་ནས་ཨ་ནི་མགར་ཟེར་ཚིག་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་མགར་ཟེར་དུས་ག་ལ་ཡིན་གཅིག་མིན་གཅིག་ང་ཚོ་ད་གིན་འཚོ་བའི་ནང་ལ་ནམ་རྒྱུན་མི་ཚེ་འཚོ་བའི་ནང་ལ་མགར་ཟེར་དུས་རྒན་འཁོགས་ཅག་ཁོ་རང་བསམ་བློ་བཏང་ནས་རེད་བ། ཡར་ལངས་དགོས་ངེས་དང་གཟུགས་པོ་དཔེ་ག་རེ་ཟེར་དགོས་རེད། དཔེ་ད་ང་ཚོ་རྒན་འཁོགས་དེ་ཚོ་གཟུགས་པོ་ནང་བཞིན་ཆགས་འགྲོ་བ་དེ་འདྲའི་རང་བསམ་བློ་འཁོར་བསྡད་ཡོད་ར། ཡིན་ན་ཡང་ཡན་ལག་12ཀྱི་ནང་ཚན་དུ་ཕྱེ་བའི་དགའ་བ་དེ་དེ་མ་རེད། དེ་འདྲའི་ཆགས་གོ། ད་དེ་འདྲའི་ཡིན་ཙང་ནས་གཟུགས་མེད་ལ་ཡོད་མ་རེད། དགའ་བ་དེ་ག་ཟེར་ན་རྣམ་ཤེས་ལ་དགའ་ཟེར་མཁན་གྱི་ཐ་སྙད་དེ་རྩ་ནས་ཡོད་མ་རེད། རྣམ་ཤེས་ལ་དཔེར་ན་ཆ་བཞག་ན་ང་ཚོ་ཅིག་རྣམ་ཤེས་མི་གསལ་བ་ལ། རྣམ་ཤེས་མི་གསལ་བ་ཆགས་འགྲོ་ཡ་དང་དེ་འདྲས་དེ་གཙོ་བོ་ག་རེ་ཟེར་ན་རྣམ་ཤེས་གཏད་ས་གི་ལུས་ཀྱི་འབྱུང་བ་ལ་འགྱུར་བ་འགྲོ་དུས་སྐབས་ལ་རྣམ་ཤེས་གསལ་པོ་མེད་མཁན་ཆགས་དེ་འདྲས་ཡོད་རེད་བ། མ་གཏོགས་གཟུགས་མེད་ན་དགའ་ཟེར་ཡ་གི་ཐ་སྙད་དེ་ཡོང་གི་མ་རེད། དགའ་ཟེར་དུས་ཁོ་ཕ་གི་ང་ཚོ་མཐོང་བསྡད་པའི་ཕུང་པོ་དེ་ལ་འགྱུར་བ་འགྲོ་བའི་སྐད་ཆ་བཤད་དགོས་པ་རེད་བ། དེ་འདྲ་ཅིག་བྱས་ད་དེ་ཕལ་ཆེར་འགྲིག་ས་རེད་གསུང་གི་འདུག་ཨ་ནི་དེ་ཅིག་བྱས། ད་ཞུ་དགོས་ཡ་ག་རེ་འདུག་ཟེར་ན་བྱས་ཙང་ད་ད་ནང་ངས་ངོ་སྤྲོད་བྱས་བསྡད་པ་དེ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་དགའ་བ་དེ་ངོ་སྤྲོད་བྱས་པ་ཡིན་ད། དེ་ཞུ་ཡ་ཅིག་བྱས་རེད་བ། ཨ་ནི་ད་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་དགའ་བ་དེ་ག་ནས་ཡོད་རེད་ཟེར་ན། སྔ་ཕྱི་ལ་བསམ་བློ་བཏང་ན་རྣམ་ཤེས་ཕྲ་མོའི་ཁུ་ཁྲག་ཡོད་སའི་ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ་ནས་འགོ་བཙུགས་ཏེ་མ་ཤི་བར་དུ་ཡོད་རེད། དེ་ནང་བཞིན་རྫུས་སྐྱེས་ལེན་ན་གཅིག་པ་རེད། སྒོག་སྐྱེས་ལེན་ན་དྲོད་སྐྱེས་ན་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་ཟེར་བྱ་རོགས་གྱིས། ད་དེ་བྱས་ད་ཕལ་ཆེར་ཨ་ནི་དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་ད་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཨ་ནི་རྟེན་འབྲེལ་ཡན་ལག་12ཚང་འགྲོ་གི་རེད། ཨ་ནི་ངས་རྟེན་འབྲེལ་ཡན་ལག་12ད་ང་ཚོ་དུས་ཚོད་རྒྱུན་རིང་པོ་ལ་རྟེན་འབྲེལ་ཡན་ལག་12ངོ་སྤྲོད་བྱས་བསྡད་པ་དེ་ ངས་འདང་ཡག་པོ་ཞིག་རྒྱག་གི་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ང་ཚོ་རྟེན་འབྲེལ་ཡན་ལག་12་དེ་མཇུག་ལེགས་པར་རྫོགས་པ་ཡིན། མཇུག་ལེགས་པར་རྫོགས་པ་ཡིན། སློབ་ཚན་རྗེས་མའི་ནང་ལ་ང་ཚོ་མཇུག་ཡོངས་སུ་རྫོགས་པ་རེད། དེ་རྣམ་པ་ཚོ་ཐུགས་ལ་བཞག་རོགས་གྱིས། ཨ་ནི་ག་རེ་ཟེར་དགོས་རེད། དེ་རིང་ང་ཚོ་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ། རྒན་བཀྲ་ཤིས་དོན་གྲུབ་ཀྱིས་ཉན་སོང་། ཨ་ནི་ད་ཡང་བསྐྱར་ཟླ་མཆོད་དུས་ཆེན་བཏང་ཡག་གི་དུས་ཚོད་འདྲ་བོ་ཡོད་ན་ཨ་ནི་ལྷག་མ་ཨ་ནི་ནང་མི་དེ་ཚོ་ལྷན་ཚོགས་བྱས་ནས་སྐྱིད་པོ་བྱས་ནས་བཞུགས་རོགས་གནང་ཟེར་ཞུ་ཡ་ཡིན། རྒན་ལགས་ཀྱི་གསུང་སྐད་དེ་རྦད་དེ་འགག་སོང་། ད་རྒན་ལགས་གསན་གྱི་ཡོད་ན། ཨ་ནི་ཡང་བསྐྱར་ད་ལྟ་ངས་ཞུ་ཡ་དེ་བསྐྱར་དུ་ཅིག་མ་ཞུ་ན། རྒན་ལགས་གསུང་སྐད་དེ་འགག་སོང་། ད་ཡང་བསྐྱར་ད་ལྟ་མཐའ་མ་ཞུ་ཡ་དེ་བསྐྱར་དུ་ཡང་བསྐྱར་ཅིག་ཞུས་ན། ལགས་སོ། རྒན་ལགས་གསུང་སྐད་ཞུ་ན་ཡང་ཁོ་ཆད་དེ། ངས་ད་ལྟ་ཞུས་ཚར་ཡོད། ད་དེ་ད་གིན་ཁྱེད་རང་གསན་སོང་། འདི་ཡང་བསྐྱར་བསྐྱར་དུ་ཞུས་ན་འགྲིག་ས་རེད་ཨང་། ཨོ་གང་ག་ཡོད་སྟོན་བཤད་ན་སྟོན་བཤད་ན། ད་ལྟ་ཡང་བསྐྱར་འགོ་ཚུགས། ཡང་ད་ལྟ་ཡང་བསྐྱར་འགོ་ཚུགས་རྗེས་ག་ས་དེ། ང་ཚོ་དུས་ཚོད་རྗེས་མའི་ནང་ལ་ཨ་ནི་ང་ཚོ་མཇུག་རྫོགས་པ་ཅིག་ཨ་ནི་ངས་མཇུག་བསྡུ་རྒྱག་ཡིན། དེ་མན་ཆད་དེ་ཅིག་གསུངས་ན་ང་ལ་གཞན་པ་གུས་ཞུ་ཡ་མེད་གི་ལ།